ཡ་ད་སངས་རྒྱས་པའི་ཨ་ནི་ད་ག་ཟེར་རེད། ད་སངས་རྒྱས་ཀྱི་བསྟན་པ་ལ་ཟེར་དགོས་འགྲོ་ན་སངས་རྒྱས་ཀྱི་བསྟན་པ་ལ་ཡ་ཨ་ནི་བསམ་པ་རྒྱ་ཆེ་ཆུང་དང་། འབྲས་བུ་ཐོབ་བྱ་ཉོན་སྒྲིབ་ཙམ་སྤངས་པའི་ཐར་པ་དང་། ད་ཉོན་སྒྲིབ་ཙམ་སྤངས་པའི་ངེས་ལེགས་གཅིག་དང་། སྒྲིབ་པ་གཉིས་ཀ་སྤངས་པའི་ངེས་ལེགས་གཅིག་བྱས་ནས། འབྲས་བུ་ད་ལས་ད་ག་ཟེར་འབྲས་བུའི་ཁྱད་པར་གཅིག་དེ་འདྲ་གི་ཐོག་ནས་བྱས་ནས་ད་ཐབས་ཀྱི་སྒོ་ནས་སམ། བསམ་པའི་སྒོ་ནས་ཨེ་ནི་ཐེག་པ་ཆེ་ཆུང་གཉིས་བྱས། ད་ལྟ་བའི་ངོས་ནས་བདག་མེད་པའི་ལྟ་བ། སྤྱི་ཡོངས་ཀྱི་བདག་མེད་པའི་ལྟ་བ། ག་ཟེར་རེད་བོད་ཀྱི་འདོད་པ་ད་བཞེད་པ་སྤྱིར་བཏང་བྱས་ན་ད་གྲུབ་མཐའ་སྨྲ་བ་བཞི་ཀ་ལོག་གི་བདག་མེད་པའི་ལྟ་བ་གསུང་གི་ཡོད་རེད། རེད་དེ་ཡིན་ནའི་ཡང་ནང་གསེས་ཀྱི་གང་ཟག་གི་བདག་མེད་ཙམ་མ་གཏོགས་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་ག་ཟེར་རེད་མེད་པ་ཅིག་གི་བྱེ་མདོའི་གྲུབ་མཐའ་གཉིས་བྱས། ད་དེ་ནས་ཆོས་ཀྱི་བདག་མེད་རྣམ་གཞག་སྟོན་མཁན་དེ་ལ་ཨེ་ནི་ཡང་ནང་གསེས་གཉིས་བྱས་ནས་དབུ་སེམས་ཀྱི་གྲུབ་མཐའ་གཉིས་བྱས། བྱས་ནས་གྲུབ་མཐའ་སྨྲ་བ་བཞི་ཡོང་གི་འདུག་བ། ཡང་ནང་གསེས་ཀྱི་ཡང་ད་འདི་རྩ་བའི་ད་སེམས་ཙམ་པའི་གྲུབ་མཐའ་དེ་གཅིག་དབུ་མའི་གྲུབ་མཐའ་དེ་གཉིས། དེ་གཉིས་པོ་དེ་བཅོམ་ལྡན་འདས་རང་གི་དགོངས་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གང་ཟག་གི་བདག་མེད་སྟོན་པའི་མདོ་དེ་ཡིན་དེ་ད་ཡིན་དེ་ཡིན་བཅོམ་ལྡན་འདས་ཀྱི་བཀའ་རེད། ཡང་མདོ་སྡེ་པས་ཟུར་དུ་གཅིག་ཡོད་མེད་མི་ཤེས། ད་ག་ནང་བཞིན་གྱི་དབུ་མ་ལ་ཡང་ཐལ་རང་གཉིས་ཕྱེ་ནས་ཡང་རང་རྒྱུད་པའི་གཞུང་ཡང་དམིགས་བསལ་ཅིག་ཕལ་ཆེར་ཡོད་མ་རེད། ད་ག་ད་ག་ཟེར་རེད། དབུ་མའི་གཞུང་ད་ཤེར་ཕྱིན་གྱི་གཞུང་དེ་དེ་རྩ་བ་རེད། ད་དེ་ག་ཟེར་རེད་བོད་ཀྱི་ཐ་སྙད་དུ་རང་མཚན་བཞེད་མཁན་དང་མི་བཞེད་མཁན་གྱི་དབུ་མ་པ་མཐའ་དག་གི་རྩ་བའི་གཞུང་རེད་དེ་རེད། ད་ཆོས་ཐམས་ཅད་བདེན་དངོས་འགོག་པ་ཅིག་ཟེར། ད་གྲུབ་མཐའ་མི་མཐུན་པ་འདུག་བ། གྲུབ་མཐའ་མི་མཐུན་པ་བཞི། ཤེས་རབ་ཀྱི་ཆ་ནས་ཟེར་ནས་མི་འདུག་ལྟ་བའི་ཆ་ནས་བཞི་བྱས། ད་སྤྱོད་པའི་ཆ་ནས་ཐེག་པ་ཆེ་ཆུང་གཉིས་བྱས། ད་ཡང་ཐེག་པ་ཆེན་པོ་ལ་ནང་གསེས་ཀྱི་རྒྱུ་ཕྱིན་དྲུག་ཙམ་ལ་སློབ་པའི་སྒོ་ནས་རྣམ་མཁྱེན་སྒྲུབ་ཐབས་གསུངས་བཞག་ཅིག་གིས་ཕ་རོལ་ཏུ་ཕྱིན་པའི་ཐེག་པ། རྒྱུ་ཕྱིན་དྲུག་ལ་བསླབ་པ་ཙམ་མ་ཡིན་པར་འབྲས་བུ་སངས་རྒྱས་ཀྱི་སའི་ཨེ་ནི་ཡོངས་དག་བཞི་ཟེར་ནས་ད་མཛད་པ་ཡོངས་སུ་དག་པ། ཕྲིན་ལས་ཡོངས་སུ་དག་པ། འཁོར་ཡོངས་སུ་དག་པ་ཟེར་ཡ་རོ་འདི་འདྲས་ཀྱི་ཡོངས་དག་བཞི་དང་རྣམ་པར་མཐུན་པའི་ཨེ་ནི་ལམ་ད་ལྟ་ནས་མོས་པ་ཡིད་བྱེད་ཀྱི་སྒོ་ནས་སྒོམ་ཡག་ཡོད་དེ་ངས་དེ་འདྲས་ཅིག་གི་ཐོག་ནས། ད་ག་ཞུ་རེད་བོད་ཀྱི་རྣམ་མཁྱེན་སྒྲུབ་ཡག་གི་ཐབས། རྒྱུ་ཙམ་ལ་བསླབ་པ་མ་ཡིན་པ། འབྲས་བུའི་རྣམ་པ་དང་རྗེས་སུ་མཐུན་པ་ཞིག་ད་ལྟ་ནས་བསྒོམས་ནས་ཨེ་ནི་རྣམ་མཁྱེན་སྒྲུབ་ཐབས་གཅིག་བྱས་ནས་དེ་ལ་གསང་སྔགས་ཀྱི་ཐེག་པ་ཟེར་ལབ་པ་རེད། སྔགས་ཀྱི་ཐེག་པ་ཟེར་བྱས་ནས་ག་ད་ཡིད་ཐ་མལ་པའི་སྣང་ཞེན་ལས་སྐྱོབ་པའི་སྒོ་ནས་ཨེ་ནི་རྣམ་མཁྱེན་མྱུར་དུ་ཐོབ་ཡག་གི་ཐབས་བྱ་ཞིག་འོ་ད་ཨེ་ནི་ཐེག་པ་ཆེན་པོ་ལ་ཡང་ནང་ངེས་ལེགས་སྒྲུབ་ཡག་གི་ཐམས་ཅད་མཁྱེན་པའི་གོ་འཕང་དུ་མ་རེད། ངེས་ལེགས་སྒྲུབ་ཡག་གི་ཐེག་པ་ཆེན་པོའི་ཆོས་ལ་ཡང་མདོ་སྔགས་གཉིས་ཕྱེ། འོ་དེ་འདྲ་ཕྱིན་པ་རེད། 佛教本身就以发心的历程以及断除障碍的方式，有两种方式来可以分为两种的。那第一个就是说，当你发心的大小来可以区分为大小乘。那再来果的时候呢，就是说，当你断除了障碍，就是烦恼障碍跟智慧障碍，当你断除了烦恼的障碍所得的果，以及断除了二种障碍所得的果，有两种的。同样道理说，当以方便的方式来去作为大小乘的，就是大乘的一种分类的。同时，当你在思维、在思考行为上，也可以分为大乘跟，就在方便与智慧上可以分为大乘的，当你获得果的方式。再来说，当你思维你的从发心的立场，也可以分为大小乘两个。那再来说，在佛教里面都会讲到无我的道理，在见解上都会讲到无我的道理。当你讲到无我的道理，是以无我的道理可以分为四大宗派的，有每一个宗派它承续无我的道理，但其中呢，在承续无我的道理当中呢，有一些宗派它只承认人无我的，有些会承续人无我的同时，还承续于法无我，分为两种的。比如说，我们佛教里面就有唯识宗，还有中观这两种宗派呢，他们都有一个共同点，就是说承认人我的同时呢，还会成为法无我。那所以唯识宗以及中观呢，这都是他们所承袭的这种宗派呢，都是导师释尊佛所说的。那一般呢，就是说经部的有一些他们所承续的那些道理以外呢，唯识中观呢，就是所讲的，这都是导师佛所说的。那中观里面呢，又分为两种的，就是说，中观自性派以及中观应成派两种的。那中观自性派呢，它主要以般若经为主的，就是说以六度的修持，比如说，六度修持里面，就是说名言上的所安立的等等这种修持，反正主要以依止般若经为主的。那就是说，同时，当中观应成派呢，它主要的就是在除了唯名安立以外呢，就是名言上安立以外，就是说一切都是名言的安立的。因此呢，透过这以上的道理，知道说佛教里面它有分为很多种，就是四个宗派的。当然说这一切的宗派呢，它透过智慧的立论方式，同时呢，在行为上，就是说行持的这个内心的行持上面，可以分为大小乘的。这呢就是说，大乘的，就是大小乘，大乘的主要是中观为主的。中观呢，他们就是以修持六度的，来摄受增上智慧的。那除了在不仅六度以外呢，还要更进一步的去谈到佛的事业以及眷属圆满、事业圆满等等的，透过这些圆满所获得的欲求解脱的。那这种欲求解脱的人，不仅就是说在串习因的过程所累积的一切，同时他们还要追求在当你将来获得的这个果是什么。以这种的修持呢，当我们把它称为密乘的。所以呢，密乘主要的就是说，首先要断除凡夫的相，断除我们现在凡夫的相以外呢，还会追求说暂时所得的解脱以外呢，他会追求究竟我们所要获得的果。 ད་དེ་ནས། རྒྱ་གར་ལ་ཡ། སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡ་རིམ་པས་རིམ་པས་ཀྱི་ཅིག་བསྟན་པའི། ད་ངས་ལོག་དེ་ལབ་ན། ད་སངས་རྒྱས་ཀྱི་ཆོས་འདི་ཨེ་ནི། ག་ཞོག་རེ་བུ་གའི་ད་པའི་བསྟན་པ་ཟིན་མཁན་རེ་བ་པའི་གཙོ་བོ་དེ་ཨེ་ནི་དགེ་འདུན་རབ་བྱུང་གི་སྡེ་དེ་ཆགས་བསྡད་ཀྱི་འདུག་བ། དེ་ཡང་བཅོམ་ལྡན་འདས་རང་ཉིད་ཨེ་ནི། ད་དེ་དུས་རྒྱལ་ཁབ་པའི་ཞེ་པོ་ཅིག་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་ཞིག་དང་རྒྱལ་པོ་ཆེན་པོ་ད་ཆགས་ཡ་ཡོད་མེད་གང་ཤེས་ཏེ། ག་ད་རྒྱ་གར་གྱི་རྒྱལ་ཕྲན་ཆུང་ཆུང་ཅིག་ཡིན་པ་རེད། རྒྱལ་ཕྲན་ཆུང་ཆུང་ཅིག་གི་སྲས། རྒྱལ་པོ་དོན་གྲུབ་ཟེར་ནི། ཨེ་ནི་སི་དྷར་ཐ། ཨེ་ནི་ཁོང་གིས་ཨེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། རང་བྱུང་གི་སྒོ་ནས་བསྙེན་པར་རྫོགས། བྱས་ནས་ད་དེའི་གཞུག་གུ་ཨེ་ནི་ལོ་དྲུག་དཀའ་སྤྱད་མཛད་ནས་མཐར་ཨེ་ནི་རྡོ་རྗེ་གདན་གྱི་ད་གནས་ལ་ཡ་ཨེ་ནི་ད་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཞུས་ནའི་འདྲ། གང་ལྟར་དེ་འདྲའི་གི་མི་གཡོ་བའི་ཏིང་ངེ་འཛིན་དེ་འདྲའི་ལ་ད་མཉམ་པར་བཞག་ནས་ཨེ་ནི་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་བྱས་དེ་འདྲ་ཡིན་པ་རེད། ད་དེ་ཡི་འདུག་སེ་མ་ཅིག་ལོ་རྒྱུས་འདུག་སེ་མ་ཞིག་བལྟས་པ་ཡིན་ན། བསླབ་པ་གསུམ་ཟེར་ཡག་གི་ཉམས་ལེན་འདི་ཏག་ཏག་བཅོམ་ལྡན་འདས་ཁོ་རང་གིས་གནང་འདུག་ག། དང་པོ་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི་རང་བྱུང་གི་སྒོ་ནས་བསྙེན་པར་རྫོགས་ཡག་དེ་ཚུལ་ཁྲིམས་ཀྱི་བསླབ་པ་དེ་བྱས། ད་སོ་སོ་ཐར་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་བྱས། ད་དེ་ནས་ལོ་དྲུག་དཀའ་སྤྱད་མཛད་དུས་ཙ་ནས་ཨེ་ནི་ད་ཕྱི་ནང་ཐུན་མོང་ཡིན་བསྡད་མཁན་གྱི་རྩེ་གཅིག་པའི་བསམ་གཏན་ཞི་གནས་སྒྲུབ་པ་གནང་ཡག་དེ་བྱས། དེ་དང་ཆབས་ཅིག་ད་འཇིག་རྟེན་པའི་ལྷག་མཐོང་ཙམ་མ་ཡིན་པར་འཇིག་རྟེན་ལས་འདས་པའི་ལྷག་མཐོང་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་ད་སྒོམ་པ་གནང་ནས་འོ་ད་དེ་གི་ཨེ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་དང་ཤེས་རབ་ཀྱི་བསླབ་པ་དེ་འགྲོ་དུ་འདུག་བ། བྱས་ནས་ཨེ་ནི་མཐར་ཏིང་ངེ་འཛིན་གྱི་གྲོགས་དང་བཅས་པའི་ཚུལ་ཁྲིམས་ཀྱི་བསླབ་པའི་གཞི་བཟུང་། ཏིང་ངེ་འཛིན་གྱི་བསླབ་པའི་གྲོགས་དང་བཅས་ནས་ཤེས་རབ་ཀྱི་བསླབ་པའི་ཨེ་ནི་སྤང་བྱ་ཉོན་མོངས་པ་སྤངས་ནས་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་ཡ་དེ་འདྲ་ཕྱིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ནས་གདུལ་བྱ་ལ་མར་ཆོས་སྟོན་དུས་ཙང་ནས་སྔོན་ལ་ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ་འཁོར་ལྔ་སྡེ་ལ་ཡ་ཨེ་ནི་ཆོས་ཀྱི་སྡོང་པོ་བསྐོར་བར་བྱའོ་ཟེར་ནས་གསུང་ཡ་ནས་མཚོན་པ་ཅིག་གིས་སྔོན་ལ་འདུལ་བའི་སོ་ཐར་གྱི་ཉམས་ལེན་བྱེད་ཡ་དེ་བྱས། དེ་ནས་ཨེ་ནི་ཏིང་ངེ་འཛིན་གྱི་རྣམ་གཞག་དེ་ཡི་དེ་བྱས་ནས་མདོ་སྡེའི་སྡེ་སྣོད་དེ་ཡི་དེ་བྱས། དེ་ནས་ཨེ་ནི་མངོན་པའི་གཞུང་དེ་ཡི་དེ་བྱས། ད་མངོན་པ་ལ་ཡ་སྤྱི་ཡོངས་ཀྱི་ཆ་ནས་ད་ག་ཞུ་དགོས་རེད། ཕ་གི་པཱ་ལིའི་ནང་ལ་ཡོད་བསྡད་པའི་མངོན་པའི་སྡེ་སྣོད་ད་དེ་ཡི་དེ་མངོན་པ་ཐུན་མོང་བ་བྱས། ད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡོད་བསྡད་པའི་མངོན་པའི་གཞུང་དེ་ཡི་དེ་མངོན་པ་གོང་མ་ཟེར་ལབ་ནས་འགྲིག་གི་འདུག་ད་གང་ལྟར་ཐུན་མོང་མ་ཡིན་པའི་ཐེག་ཆེན་གྱི་མངོན་པའི་སྡེ་སྣོད་ཅིག་བྱས། འདུག་ཟེར་ནས་ད་ཡོད་རེད། ད་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་བྱེད་སྟངས་ཁྱད་དུ་འཕགས་པ་གཅིག་དེ་ཨེ་ནི་གསང་སྔགས་སྐབས་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་གསང་སྔགས་མདོ་སྡེའི་ཁོངས་སུ་གཏོགས་པ་ལ་སྦྱར་གྱི་ཡོད་རེད། དེ་འདྲའི་བཞག་ཡ་གཅིག་ཡོད་རེད། སྡེ་སྣོད་གསུམ་ལ་ཕྱེ་དུས། ད་བ་དེ་འདྲའི་གི་ད་བསྟན་པ་དེ་དགེ་འདུན་གྱི་སྡེ་ཨེ་ནི་ད་ཕ་གི་འཛིན་ཡ་གཅིག་ད་དགེ་འདུན་གྱི་སྡེ་དེ་ཅིག་ཕ་གི་སྒོམ་རྒྱབ་དེ་ཡང་གཅིག་པོ་མ་ཡིན་པ་ཀློག་པ་ཐོས་བསམ་སྤོང་བ་བསམ་གཏན་དེ་འདྲ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཨེ་ནི་རིམ་པས་རིམ་པས་ཀྱིས་ཨེ་ནི་ཏག་ཤི་ཤི་ལ་ཟེར་ཡག་གི་ཆོས་སྒར་ཆེན་པོ་དེ་ཚུགས་པ་ཡིན་པ་རེད། ད་ལྟ་པ་ཀི་སི་ཐན་ཁོངས་ལ་ཡོད་རེད། ད་དེ་ནས་དེའི་རྗེས་ལ་ཨེ་ནི་རིམ་པས་ཀྱིས་ནཱ་ལེནྡྲ། ནཱ་ལེནྡྲ་ད་ཨེ་ནི་ག་སོགས་རེད། ཕ་གི་གང་ལྟར་བཤད་གྲྭ་རེད། ད་གཙོ་བོ་བཤད་གྲྭ་རང་རེད་ཤག་ནཱ་ལེནྡྲའི་བཤད་གྲྭ་ཚུགས། དེ་ལོ་བརྒྱ་ཕྲག་ཁ་ཤས་ཅིག་རིང་ལ་ད་ནཱ་ལེནྡྲ་ནས་མཁས་པའི་དབང་པོ་ཀླུ་སྒྲུབ་ཡབ་སྲས་ནས་བཟུང་བ་ཅིག་གི་མཁས་པ་མང་པོ་ཅིག་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཅིག་དཔལ་ནཱ་ལེནྡྲ་ནས་ཐོན་པ་རེད། དེ་ནས་རིམ་པས་ཀྱི་དུས་ཕྱིས་སུ་ཨེ་ནི་བི་ཀ་མ་ལ་ཤི་ལ། དེ་ནས་ཨེ་ནི་ཇོ་བོ་རྗེ་ད་ངས་འདྲི་ཤག་ཨོ་འདུག་སེ་བི་ཀ་མ་ལ་ཤི་ལ་ཚུགས་བྱས་དེ་འདྲ་ཡིན་པ་རེད། ད་བོད་གངས་ངས་འདི་ཞིག་ལབ་ཐུབ་ན། 在印度，导师世尊佛成佛以后呢，就是说自治这个佛教呢，主要是一个比丘、一个僧团来去自治这个正法的，弘扬这个正法的。导师世尊佛他本身一开始说，虽然不是大国的，但是一个小国的一个国王的儿子，悉达达，苏达达，他是悉达多，就是一个大国，虽然不是大国，但是一个小国的一个国王的儿子悉达多。那他本身就是说自行出家，自行受戒，自己剃度，自行受戒。受戒以后呢，就是六度苦修，六度苦修以后到金刚座里面，入三摩地，在凌晨成佛的。所以呢，导师世尊佛以历史的角度来看的时候呢，他在从凡夫到成佛的过程当中呢，经由三学、戒定慧学来做增上他的智慧而成佛的。那比如说，一开始他在苦修的过程当中呢，就是以定学为主的。那定学就是说，以定学之后呢，在不断的能够克制内心等等呢，以别解脱间的律仪的方式来克制内心等。再来就是说六度，以这种就是戒定慧学，再来就是说以定学的帮助以及慧学的这种增上之后呢，最后成佛的。所以呢，导师世尊佛在六度苦修的时候呢，他就是用内外共同的所承修的这个三摩地，那来增上这个三摩地。那同时在不仅呢，出世间的这个三摩地，世间的三摩地以及出世间三摩地，再来就是说，戒定，以定学的帮助，以及守持这个戒律的这种增上，来去断除烦恼，最后成佛的。那导师世尊佛，当他成佛以后呢，他在修学过程当中所累积到的这种经验，告诉了就是初转法轮的时候对五比丘等的。对，开始讲到说别解脱经，就是讲到说我们僧团的那个位阶，要去圆的等这种的方式来，就讲到是说定学的方式。那再来就是以共同的立场，就是说在巴利文有的，共同的这种，以及对阿毗达摩集学的，就是上下等等的，这些都是共同的。这种共同的就主要就是戒定慧学的这些共同来去如何来增上这种智慧的。那另外就是属于在密乘里面的，就是说密乘里面的它的修持，最终的修持，修持的方式等呢，它可能包含在那个三藏里面的，可能包含在那个经藏里面的。所以总而言之，就是讲的，就是说以僧团来，主要以僧团来去支持这个弘法的同时，那就是把这个佛教是发扬光大的。再来就是说学习，就是戒定慧，那就导师尊佛，他成佛以后呢，就是不断地去宣导也好，他在过去的修学过程当中，主要是戒定慧修，同时他主要的宣导的方式也是透过戒定慧等等来去弘持正法的。那最后就是说，他成佛以后呢，在印度，就是有大喜修啊，大喜修。大喜修，就是用大喜修呢巩固这个僧团教法以后呢，在几百年以后，就是变成那个那烂陀的。那烂陀的，那烂陀里面在几百年以后成立了这个那烂陀。那那烂陀里面呢，就有像龙树菩萨以及等等的那些非常著名的这些祖师大德。那从龙树菩萨以后呢，就是等出现了这个比伽玛烈西等的这些祖师大德，他们同样以导师的教诫来弘持这个正法的。 ཡ། ནཱ་ལེནྡྲའི་མཁས་པ་དེ་བྱུང་ནས་ད་དེ་ནས་སངས་རྒྱས་པའི་ཆོས་ཀྱི་དཔེ་དེ་ག་ཟུག་རེད། དཔེ་ཞག་རྩི་རུ་དེ་ཆ་ཚང་ཐོན་ཐུབ་པ་བྱུང་ཤག་ཕལ་ཆེར་རེད་ཤག་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིན་དེ་གི་ཨེ་ནི་ད་ག་ཟུག་རེད། བསླབ་པ་གསུམ་གྱི་ད་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཀྱི་ཨེ་ནི་གཞུང་དཔེ་རྒྱ་ཆེ་མུ་མེད་ཅིག་ད་མཛད་ནས་ཞེ་པོ་ཅིག་གི་ཁྱབ་ཆེན་པོ་དང་རྩ་བ་བརྟན་པོ་ཞེ་པོ་ཚུགས་འདུག་ག་ཨེ་ནི་བི་ཀ་མ་ལ་ཤཱི་ལ་ད་དེ་ཕྱིས་སུ་ཚུགས་པ་རེད། བི་ཀ་མ་ལ་ཤཱི་ལ་གནས་མི་འདྲ་རེད་དེ་ཆོས་བརྒྱུད་དེ་ནཱ་ལེནྡྲའི་ཆོས་བརྒྱུད་རང་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་ཨེ་ནི་དུས་རབས་བརྒྱད་པ། བརྒྱད་པའི་མཇུག་ཏུ་ཅན་དེ་འདྲ་ནི་དེའི་ཁ་ཐུག་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ཡིན་པ་རེད་བོད་ལ་ཡ། ཤཱནྟ་རཀྵི་ཏ། ཨ་ནི་ཤཱནྟ་རཀྵི་ཏ་ཁོང་ནི་ནཱ་ལེནྡྲའི་མཁས་པ་ཆེན་པོ་རེད་འདུག་ག་མཁས་པ་ཆེན་པོ་ཡིན་པའི་རྒྱུ་མཚན་ཁོ་རང་རང་ཉིད་ཀྱིས་དབུ་མའི་སྲོལ་བྱེ་བྲག་པ་ཅིག་ཕྱེ་བ་ཡིན་པ་རེད། སློབ་དཔོན་སངས་རྒྱས་བསྐྱངས་དང་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་དབུ་མའི་སྲོལ་དཔེ་གསལ་པོ་ཞེ་པོ་ཅིག་དཔེ་ཕྱེ་ནས་ད་ཡོད་བསྡད་པ་འདི་ཨ་ནི་ག་ལེ་ག་ལེ་ལ་ཡ་ཨ་ནི་དེ་སངས་རྒྱས་བསྐྱངས་དང་ད་གཙོ་བོ་སངས་རྒྱས་བསྐྱངས་རེད། སངས་རྒྱས་བསྐྱངས་ཀྱིས་ཡང་དགོངས་པ་འགྲེལ་ལུགས་གཅིག་བྱས། ཨ་ནི་དེ་དང་མི་འདྲ་བ་ཅིག་སློབ་དཔོན་ལེགས་ལྡན་གྱིས་ཡང་འགྲེལ་སྟངས་མི་འདྲ་ཅིག་ཕྲན་བུ་མི་འདྲ་ཅིག་གསུངས། དེ་ནས་མཁན་ཆེན་ཞི་བ་འཚོས་ཡང་མི་འདྲ་ཅིག་གསུངས་བྱས། གང་ལྟར་དབུ་མའི་སྲོལ་རང་རྐང་ཚུགས་པ་ཅིག་ཁོང་གིས་སྲོལ་བཏོད་འདུག་དེ་ནཱ་ལེནྡྲའི་མཁས་པ་འདྲ་འདྲ་ཅིག་རེད་མི་འདུག་ག་ནཱ་ལེནྡྲའི་མཁས་པའི་ནང་གི་དཔེ་མཁས་པ་དཔེ་མི་འདྲ་བ་ཅིག་རེད་འདུག་ག་གཞན་སྔོན་གྱི་མཁས་པས་མཛད་བཞག་པ་ཅིག་གི་མར་འགྲེལ་པ་ད་ཙམ་ཡང་ལས་སླ་གི་རེད་དེ། ཡིན་ནའི་སོ་སོའི་ཕ་གི་རང་རྐང་ཚུགས་པའི་གྲུབ་མཐའ་ཚུགས་ཟེར་དེ་ལས་སླ་པོ་མ་རེད་པ། བྱས་ཙང་ཁོང་གི་འདི་རེད། མཁས་པ་ཆེན་པོ་ཞེ་དྲག་རེད་ཤག་ཨེ་ནི་དབུ་མའི་གཞུང་མཁས་པ་ཙམ་དུ་མ་ཟད་པའི་ཚད་མའི་གཞུང་ལ་ཞེ་དྲག་མཁས་པ་རེད། ད་ཁོ་རང་རང་གིས་མཛད་བཞག་པའི་དབུ་མའི་གཞུང་དང་ཚད་མའི་གཞུང་ད་ལྟ་ང་ཚོ་མཇལ་ཡག་ཡོད་རེད། ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཨེ་ནི་ཁོང་གི་རྗེས་འབྲང་སློབ་དཔོན་ཀ་མ་ལ་ཤཱི་ལ་ཡང་བོད་ལ་ཡང་གདན་ཞུ་གནང་བྱས་བོད་ལ་ཕེབས་པ་རེད། སློབ་དཔོན་ཀ་མ་ལ་ཤཱི་ལས་ཡང་དབུ་མའི་གཞུང་མཛད་ཡོད་རེད། ཚད་མའི་གཞུང་མཛད་ཡོད་རེད། མཁན་སློབ་ཆོས་གསུམ་བྱས་ནས་ཆོས་རྒྱལ་གྱིས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། དེ་དང་ཆབས་ཅིག་སློབ་དཔོན་ཐུགས་རྗེ་ཅན། ཨ་ནི་སློབ་དཔོན་རིན་པོ་ཆེ་གདན་ཞུ་གནང་བྱས། སློབ་དཔོན་རིན་པོ་ཆེ་གི་བཀའ་བབས་ཀྱི་ཅིག་ག་ཚོད་ཐུགས་འགན་རུ་གཙོ་བོ་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་མཁན་ཆེན་ཞི་བ་འཚོས་ད་ཕྱི་འདུལ་བ་ནས་བཟུང་ཅིག་གི་ཅིག་དབུ་ཚད་དེ་ཡི་དེ་བར་དུ་མ་ད་གཞི་ནས་བསྟན་པ་གསར་སྤེལ་རུ་གནང་བའི་ཁ་ཐུག་ལ་ཅིག་ཕྱི་ནང་གི་འགལ་རྐྱེན་དེ་ཡི་དེ་སེལ་ཡག་དེ་སློབ་དཔོན་ཐུགས་རྗེ་ཅན་གྱི་གཙོ་བོའི་བོད་ཀྱི་ཐུགས་འགན་དེ་རེད་ཤག་ཡང་ཆོས་རྒྱལ་ཡབ་སྲས་ལ་སོགས་པ་ལས་དང་ལས་རྟགས་ཅན། ཨེ་ནི་ལས་སྣང་དག་པ་ཉུང་ཤས་ཉུང་ཤས་ལ་ཡང་ཅིག་གསང་སྔགས་ཀྱི་ཨེ་ནི་ལྐོག་ཆོས་དེ་འདྲའི་གནང་བྱས་དེ་འདྲ་ཕྱིན་པ་རེད། ད་གང་ལྟར་ཡོངས་གྲགས་མར་འདུལ་བའི་ཨེ་ནི་སོ་ཐར་གྱི་སྡོམ་པ་འབོགས་ཆོག་གནང་ཡག་ཨེ་ནི་གཞུང་ཁྲིད་ཡག་ཚད་མའི་རྣམ་གཞག་བསླབ་ཡག་ད་དེ་ཚོའི་གྲས་དེ་ད་གཙོ་བོ་མཁན་ཆེན་ཞི་བ་འཚོས་གནང་འདུག་བྱས་ཙང་ང་ཚོ་བོད་ཀྱི་ཆོས་བརྒྱུད་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཡིན་ཟེར་བསྡད་ཡག་དེ་འོ་ད་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་ཅིག་བོད་ལ་གདན་ཞུ་གནང་བྱས་ཁོང་གིས་ད་བཙུགས་པ་བྱེད་དུས་ཙང་ནས་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཟེར་ཡག་དེ་འདི་རེད། དུས་ད་ལྟ་བར་དུ་སློབ་གཉེར་བྱེད་ཡག་གི་གཞུང་གཙོ་བོ་དེ་དེ་གང་ལྟར་རྒྱ་གར་མཁས་པའི་ནཱ་ལེནྡྲའི་མཁས་པའི་གཞུང་ཤ་སྟག་རེད། སྔ་འགྱུར་རྙིང་མ་ཡིན་ནའི་མཁན་ཆེན་ཞི་བ་འཚོའི་གཞུང་དེ་དེ་གཟིགས་མཁན་ཤ་སྟག་རེད། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་དེ་གཟིགས་མཁན་ཤ་སྟག་རེད། ད་ག་ནང་བཞིན་གྱི་གསར་མའི་ནང་ལ་བཀའ་བརྒྱུད་ཆ་བཞག་ནས་གཞུང་འདི་དེ་གཟིགས་མཁན་ཤ་སྟག་རེད། ད་ག་ནང་བཞིན་གྱི་ཨེ་ནི་ག་ས་བཀའ་གདམས་ཆ་བཞག་ནས་གཞུང་འདི་དེ་གཟིགས་མཁན་རེད། ད་ག་ནང་བཞིན་གྱི་ས་སྐྱ་ཆ་བཞག་ནས་གཞུང་འདི་དེ་གཟིགས་མཁན་རེད། བཀའ་གདམས་གསར་མ་དགེ་ལུགས་ཆ་བཞག་ནས་གཞུང་འདི་དེ་གཟིགས་མཁན་ཤ་སྟག་རེད། ད་གཞུང་འདི་དེ་མ་རྩ་ལ་བཞག་པའི་ཐོག་ལ་ཨེ་ནི་ཁྱད་པར་ཡོད་བསྡད་པ་དེ་སྔགས་སྐབས་ནས་ཡོང་གི་ཡོད་རེད། སྔགས་ལ་རྒྱུད་སྡེ་མི་འདྲ་མང་པོ་ཞེ་པོ་བྱུང་གི་ཡོད་རེད། རྒྱུད་སྡེ་རེ་རེ་ནང་ལོགས་ལྷ་ཚོགས་མི་འདྲ་མང་པོ་ཞེ་པོ་བྱུང་གི་ཡོད་རེད། དེ་ཡི་དེ་ཕལ་ཆེར་གང་ཟག་སྒོས་བཙན་ཟེར་དེ་རེད་ཤག་གདུལ་བྱ་རེ་རེ་མེད་ད། གདུལ་བྱ་རེ་རེ་ལ་ཐུན་མོང་མ་ཡིན་པའི་ཨེ་ནི་དག་སྣང་གི་སྣང་བ་དེ་འདྲ་བྱུང་། དེ་འདྲ་ནས་མར་བརྒྱུད་ནས་ཨེ་ནི་ལྷག་པའི་ལྷ་སྟོང་ཕྲག་མང་པོ་ཡོད་བསྡད་པ་དེ་ཡི་དེ། བསྟན་པ་སྤྱི་བཙན་དབང་དུ་བྱས་ན་ལྷག་པའི་ལྷ་སྟོང་ཕྲག་མང་པོ་ཡོད་དགོས་ཟེར་མཁན་མི་འདུག་ག་ད་གང་ཟག་བྱེ་བྲག་པ་གང་ཟག་སྒོས་བཙན་སྒང་འགྲོ་དུས་ཙ་ནས་ཨེ་ནི་ལྷག་པའི་ལྷ་སྟོང་ཕྲག་ཁྲི་ཕྲག་ཡོད་བསྡད་པ་དེ་བྱུང་བ་རེད། སོང་བ་ད་དེ་ནི་ཕལ་ཆེར་གང་ཟག་སྒོས་བཙན་རེད། དེ་འདྲ་ཡིན་དུས་ད་བཀའ་བརྒྱུད་ཀྱི་གཞུང་དེ་ཚོའི་ནང་ནས་ད་ཡང་ཁུངས་གཏུགས་ས་རུ་གཅིག་དེ་དོ་ཧ་ལ་ཐུག་གི་ཡོད་རེད། དོ་ཧ་དེ་གི་དེ་གང་ཟག་སྒོས་བཙན་རེད། སྔགས་གང་ཟག་བྱེ་བྲག་པ་གཅིག་གི་ཕ་རོལ་ཏུ་ཕྱིན་པའི་གཞུང་དེ་གི་དེ་ཆ་ཚང་ཁོང་དུ་ཆུད་བསྡད་མཁན་ཉམས་ལེན་ཡོད་བསྡད་པ། དེ་གཞི་ལ་བཞག་པའི་ཐོག་ལ་རྨང་གཞི་ཡོད་བསྡད་པ་ཅིག་ལ་ཨེ་ནི་དོ་ཧའི་གཞུང་ནས་གསུངས་བཞག་པའི་ཨེ་ནི་འོ་ད་ཅིག་རྫོགས་རིམ་གྱི་ཉམས་ལེན་དེ་ཡི་དེ་གསུངས་ཡོང་གི་ཡོད་རེད། བྱས་ཙང་འདི་གི་དེ་དཔེར་ན་ད་དོ་ཧའི་གྲས་ཀ་དཔེ་ཀ་དཔེ་ཟེར་ཡ་དེ་ནང་ལ་ཡ་དེ་འདུག་ག་དོ་ཧ་པོ་ཏི་ཕལ་ཆེར་བཞི་ལྔ་ཞིག་འདུག་བཞི་ལྔ་དྲུག་ལྔ་དྲུག་ཞིག་འདུག་བསམ་བྱུང་བ། ངས་འདི་མཇལ་ཡིན། ཨོ་འདི་ནང་ཀ་དཔེ་ཡོད་རེད། ཀ་དཔེའི་ཚིག་གཅིག་ལ་ཡ་ཨེ་ནི། རིམ་གྱིས་པ་དང་ཅིག་ཅར་བ་ཟེར་གཉིས་གསུངས། ཨེ་ནི། དེའི་གཞུག་དེ་འདི་གསུངས་འདུག་བ། ཅིག་ཅར་བ་ཡི་སྨན་ཆེན་དེ་རིམ་གྱིས་པ་ལ་དུག་ཏུ་འགྱུར། འདི་གསུངས་ཡོད་རེད། གང་ཟག་ལས་འཕྲོ་ཅན། སྦྱངས་པ་སྔོན་སོང་གཅིག་གང་ཟག་དེ་ཨེ་ནི་ཐད་ཀར་ཁོ་རའི་རྒྱུད་ཚོད་དུ་མཉམ་པ་གཅིག་གི་ལམ་བསྟན་ནས་འགྲོ་ཡ་དེ་ཅིག་ཅར་བ་རེད། གང་ཟག་དང་པོའི་ལས་ཅན་རིམ་གྱིས་བློ་སྦྱང་དགོས་ཡ་གཅིག་ལ་ཨེ་ནི་བློ་ལྡོག་རྣམ་བཞི་ནས་བཟུང་བ་གཅིག་རིམ་པས་སྦྱང་དགོས་ཡ་བྱས་ནས་འགྲོ་གི་ཡོད་རེད། གང་ཟག་རིམ་གྱིས་བློ་སྦྱངས་ནས་རིམ་གྱིས་པ་གཅིག་ལ་ཅིག་ཅར་བའི་སྨན་ཆེན་འདི་ཕན་ཡག་ཚབ་ལ་གནོད་ཀྱི་རེད་ཟེར་གསུང་གི་འདུག་བ། དེ་དོ་ཧ་རང་ནང་ཡོད་རེད། ས་དེ་འདྲ་ཡིན་ཙང་འདི་ཚོའི་གྲས་དེ་ཕལ་ཆེར་གསང་སྔགས་ཀྱི་ཆོ་ག་འདི་ཚོའི་གྲས་ཕལ་ཆེར་གང་ཟག་སྒོས་བཙན་གཙོ་བོའི་བཟོ་འདྲ་ཞིག་རེད། ཨེ་ནི་ལྷག་པར་དོ་ཧ་འདི་ཚོའི་གྲས་དེ་གང་ཟག་སྒོས་བཙན་གྱི་རིགས་རེད། དེའི་དེ་ཚང་མ་ལོ་བསྟན་པ་སྤྱི་བཙན་གྱི་གཞུང་ཆེན་མོ་དེ་དེ་གཞི་ལ་བཞག་པའི་ཐོག་ལ་ཡོང་བསྡད་པ་རེད་མ་གཏོགས་གཞུང་ཆེན་མོ་དེ་དང་མ་འབྲེལ་བ་གཅིག་གི་གང་ཟག་སྒོས་བཙན་གྱི་ཆོས་ལུགས་ཟུར་གྱིས་ཅིག་ཡོང་ཐུབ་ཡ་ཡོད་མ་རེད། ཤེས་སོང་ང་། གཞན་ཡང་ང་དེ་འདྲ་ཡང་བཤད་མཁན་བྱུང་། ཨ་མི་རི་ཀ་ལ་ཡ་ལོ་གཅིག་ཅིག་ང་ཕ་གིར་ཟླ་ཉིན་ཡིན་པ་ཡོད། ཨ་མི་རི་ཀའི་སྐྱེ་དམན་ཅིག་གིས་ཨེ་ནི་རྒྱལ་བ་རིན་པོ་ཆེ་གིས་ཨེ་ནི་བོད་ཀྱི་ཆོས་བརྒྱུད་ནཱ་ལེནྡྲ་ནས་བརྒྱུད་པ་རེད་ཟེར་གསུང་ཡ་དེ་འགྲིག་གི་མི་འདུག་ཨེ་ནི་དོ་ཧ་དེ་ཚོ་གྲས་དེ་ནཱ་ལེནྡྲ་ནས་མ་རེད་ཟེར་འདི་བཤད་མཁན་བྱུང་། དེ་མ་ཤེས་པའི་སྐད་ཆ་རེད། དཔེར་ན་ས་རཱ་ཧ་རང་ཆ་བཞག་ནས་སློབ་གཉེར་གནང་ནས་ཨེ་ནི་གཞུག་གུ་པའི་རྟོགས་པ་མཐོན་པོ་ཕེབས་ཞུ་བ་ཅིག་རེད། ཨེ་ནི་ནཱ་རོ་པ་དང་བཀའ་བརྒྱུད་པའི་ནཱ་རོ་པ་དང་ཨེ་ནི་ས་སྐྱའི་འབུལ་བ་པ་དང་དེ་ཚོ་ཚང་མ་ལོ་ནཱ་ལེནྡྲ་ལ་སློབ་གཉེར་གནང་ནས་ཐོན་བསྡད་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ནཱ་ལེནྡྲ་ནས་བརྒྱུད་པ་དེ་ད་འཁྲུལ་མེད་ཆགས་བསྡད་ཡོད་རེད། དེའི་གནས་ཚུལ་འདུག་སེ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་མ་ད་རིམ་པས་རིམ་པས་རིམ་པས་ཀྱི་ཨེ་ནི་གསར་མ་ག་ས་རྙིང་མ་སྡེ་ཚན་གཅིག་བྱས། ཨེ་ནི་གསར་མ་སྡེ་ཚན་གཅིག་བྱས། གསར་མའི་ནང་ལ་ཡ་ཨེ་ནི་བཀའ་བརྒྱུད་ཨ་རེད་དེ་བཀའ་གདམས། བཀའ་བརྒྱུད། ས་སྐྱ། ཕྱིས་སུ་ད་དགེ་ལུགས་བྱས་ནས་ད་ཡོངས་གྲགས་བརྩི་བ་ཡིན་འདི་འདྲ་ཅིག་རེད། གཞན་ཨེ་ནི་བཤད་པའི་ཀ་ཆེན་10་དང་ཨེ་ནི་སྒྲུབ་བརྒྱུད་བརྒྱད་ཟེར་འདི་གསུང་གི་ཤིང་རྟ་བརྒྱད་ཟེར་འདི་གསུང་བསྡད་ཀྱི་ཡོད་རེད། དེ་འདྲ་མང་པོ་བྱུང་གི་ཡོད་རེད། དེ་སྔགས་ཐོག་ནས་རེད། མི་འདྲ་མི་འདྲ་དེ་རྒྱུད་སྡེ་མི་འདྲ་མི་འདྲ། ལྷག་པའི་ལྷ་མི་འདྲ་མི་འདྲ། ད་ལྷག་པའི་ལྷ་རེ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 ་ཐུན་མོང་མ་ཡིན་པའི་སྒོས་ཆོས་ཀྱི་སྟེང་ནས་ཨེ་ནི་མར་འགྲོ་བསྡད་ཡ་ཅིག་དེ་ཚང་མ་ལ་རྩ་བ་ཐུག་ས་དེ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་དེ་རེད། ནཱ་ལེནྡྲ་ནས་མར་བརྒྱུད་བསྡད་མཁན་གྱི་སྡོང་པོ་གཅིག་ལ་ཨེ་ནི་བླ་མ་བྱེ་བྲག་པ་རེ་རེ། སྐལ་ལྡན་གྱི་སློབ་མ་བྱེ་བྲག་པ་རེ་རེ་ལ་ཨེ་ནི་གདམས་པ་བསྟན་སྟངས་ཡང་ཅིག་ཕྲན་བུ་ཕྲན་བུ་མི་འདྲ་དེ་འདྲ་མར་གསུངས་ནས་ཡོང་དུས་ད་དེ་འདྲ་གི་ཐོག་ནས་ཨེ་ནི་ཡན་ལག་ཡལ་གའི་སོ་རོ་ཨེ་ནི་མང་པོ་ཞིག་སྐྱེས་བསྡད་པ་དེ་འདྲ་རེད་འདུག་ག་འོ་དེ་འདྲ་ཅིག་རེད། 南南陀的教法，就是有很多的像龙树菩萨的这一些的祖师大德，他们就有经由学习三学、三藏等之后呢，他们著作了很多的这种经论的那些著作。那同样道理，就是比伽玛雷西也是在南南陀的这种非常有名的这些祖师大德，而且他著作了很多的著作，就利益饶益最后的这些有情的众生。那当然是在学习西藏的祖师大德，比如说国王自从得生的时候呢，引起了印度的寂门论师到西藏，开始建立了这个僧团的。比如说寂门论师本身他是开创中观派的非常有名的一个祖师大德。当然说，开创中观系的有龙树菩萨，还有龙树菩萨的弟子佛护论师以及亲本论师等等的，他们对中观的注解解释是非常清楚的，而且是非常有次第的。同样道理，寂门论师也是一样的，他用他自己的智慧来去注释中观的道理，而且非常的深入的，能够引导了利益很多的众生，就是说以他的智慧来开创这不共的中观的这个见解。他们都是像，不管是寂门论师也好，龙树菩萨以及佛护论师等，他们都是非常有智慧的智者，而且对中观的这种见解是非常清楚的。同时，他们做了很多的因明论著。那当然是说，在学习西藏，有莲花生大师到了西藏以后呢，还有那个寂门论师以及他的弟子莲华戒论师，他们到了西藏，而且在西藏著述了很多关于中观的书论著，同时还做了很多关于因明的论。所以呢，但是在当时西藏赤松德赞、莲师以及寂门论师三智者，他们在西藏建立了这个僧团的时候，那莲花生大师他主要负责就是护法这个寂门论师他们所宣扬的这个律仪等以及创新的这些佛教，并且对能够断除了内外的这，莲花生大师他主要责任就是说保护正法的同时，当时有很多的内外的障碍，为了避免这些障碍，就是以护法的那个身份来去保护这些正法的。那这呢，就是说，关于这种的密法来讲说，有一个善根的弟子，一个善根具德的上师呢，在他的修持本尊的同时呢，能得到了所获得不共的一个果位，以现来一个本尊。所以呢，就有很多的这种的本尊，就在密续上面的都有所差别的。但是说在因明学，比如说在当时莲花生大师，那个寂门论师到了西藏以后呢，他就开始建立僧团的同时，一开始讲解这个《别解脱经》等，以及因明学等。那当然是说，寂门论师他也是来自于印度南南陀的这种传承的。所以呢，在印度的这些论师，他所把这种正法传到我们雪域西藏以后呢，那当然西藏就有分为很多的，就是分为比如说红教，以及噶当派，以及噶举派，以及萨迦，最后的格鲁派，都是以他们支持印度南南陀的这个教派，而最后就主要是支持他们学习的就是印度南南陀的那些祖师大德的他们的中观的著作，以及因明的这些著作。那这呢，就是说，密法里面呢，它主要的就是说有分为很，虽然在印度那个西藏雪域西藏的四大教派，他们都有共同的学习这个印度的祖师大德的中观以及因明的同时呢，但是在一个密法里面呢，有很多的区别，有一些差别。那这种差别是怎么来的呢？比如说一个善根的一个具有具德的一个上师，他在修学过程当中能够观想本尊，本尊的现前以后呢，他要追随这个传承，而就是传扬给一个有善根的弟子。当然是说，这种修习这个密法来说，以总体来讲说是只有一个本尊，但是呢，以个人的一个个人的修持上面呢，你跟你相应的这个本尊是不同的。所以呢，本尊分为很多种，但是一般佛法总体来讲说只有一个本尊。但是在个人的修习的，你根据这个本尊的相应，以自己的经济角度来讲，又分为有很多的本尊。啊，比如说，噶举派他要追随的达波巴的那种，以及主要是追随达波巴的这种来去修持的。那达波巴是主要是说学习以般若的这种智慧，学习般若的次第，当然学习般若次第的同时呢，那么就是不断有大圆满的次第等等的。那当然是老伯有很多的著作都有看过，都非常的清楚，非常好的。而且它里面有讲到说，自性的修持以及利他和自性的修持以及次第的修持有两种的。那自性的修持的意思说，那你自己修持过程当中呢，对一个本尊的相应而所获得的这个成果，而且跟这个本尊相应的。那以个人的，就是一个每一个人的，在相应的这个本尊跟学习的方式次第不一样，所以呢，你跟相应的这个本尊也理所当然是不一样的。所以呢， བྱམས་ཆོས་གཏོང་མི་འགྲོ། བྱམས་ཆོས། 先供茶。 སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། 所以呢，就是说以总体的次第以及以个人的修持这两种是不一样的。总体来讲说只有一个人，但个人的修行的时候呢，你遇到具德的上师的同时，以自己的智慧的那个利钝而所分的。所以呢，密法里面就主要修持以个人的修持以及以总体的修持有两种的。所以，当然就是说我当时不管是以个人的修持，以总体的这种密乘的这种修持，都是来自于，就是印度的那烂陀的传承。但是有些人对我提出一些的意见，说：“哎，达喇嘛，你说西藏的藏法都是完全来自于那烂陀的这种来法是，说法是不对的。西藏有很多的那种教派等等。”其实西藏不管什么的教派，他们共同的学习就是印度的诸师大德的他们所著作的中观跟因明的这些道的次第。当然，在修行密乘上面的，以个人的见解与智慧大小而做相应的本尊不统一啊。其他比如说，那罗巴以及萨迦巴的那些大师呢，他们也曾经到了这个印度那烂陀去学习，学完之后来创造自己的那个不共的宗派的。所以在学习西藏的这些，不管是红教也好，最终的那个就是旧教红教，以及新的噶当派，以及噶举派、萨迦派、格鲁派这四大教派，都是对依止的本尊上面都不一样以外，同所有的这些教法的那些传承都是来自于印度的那个那烂陀的这些，那烂陀的传承。当然说在宣扬这个密法的时候呢，一个具德的上师呢，他所遇到的那个善根的弟子以及所修持的方式不一样，所以呢，依止的本尊不一样以外呢，同时所有的传承以及次第都来自于印度那烂陀的。 ཡ། ཡ་ཡ། ད། བྱས་ཙང་ང་ཚོ་འདི་གལ་ཆེན་པོ་རེད་ཤག་དཔེར་ན་བོད་ཀྱི་ད། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལྡན་ཞེས་ད་ག་ནང་བཞིན་གྱི་ཇོ་ནང་། ད་འདི་ཚོའི་གྲས་དེ། རྩ་བའི་ད་གཞུང་འདི་དེ། དཔེར་ན་ང་ཚོ་ནམ་རྒྱུན་ཡོངས་གྲགས། དཔེར་ན་དུས་ཕྱིས་མཁན་པོ་གཞན་དགས་མཆན་འགྲེལ་མཛད་བཞག་པའི་གཞུང་ཆེན་13ཟེར་ནས་ཡོང་བསྡད་ཀྱི་འདུག་བ། དེ་ཚང་མ་ལོག་ཟེར་ཡ་ཞིག་ད་རེད་བ། དེ་ཚང་མ་ལོག་ནཱ་ལེནྡྲ་ནས་ཡོང་བ་ཞིག་ད་རེད་བ། དཔེ་ཆ་དེ། དེ་ཚང་མས་ཐུན་མོང་གི་ཟེར་ཡ་ཞིག་རེད་བ། ད་དེ་དེ་ཤེས་པའི་ཐོག་ལ་ཨེ་ནི་སོ་སོ་སོའི་དགོས་ཆོས་ཀྱི་ད་ལྷག་པའི་ལྷ་རྒྱུད་སྡེ་མི་འདྲ་བ་ཅིག་ལྷག་པའི་ལྷ་མི་འདྲ་བ། ད་བ་དེ་འདྲ་གི་ནང་ནས་མར་བྱས་ནས་ཨེ་ནི། བཀའ་མ། གཏེར་མ། དག་སྣང་། དེ་འདྲ་ཡོང་བསྡད་ཀྱི་ཡོད། དེ་ཚོ་གྲས་ད་མང་ཆེ་ལྷག་པའི་ལྷ་དང་ལྷག་པའི་ལྷ་ཡི་སྒྲུབ་ཐབས་དེ་འདྲའི་མང་ཆེ་རེད་ཤག་ས་དེའི་ཚང་མ་ལ་རྩ་བ་ཐུག་ས་དེ་ཨེ་ནི། བྱམས་ཀྱི་བྱང་ཆུབ་སེམས་ཟེར་ནས། བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར། སྟོང་ཉིད་སྙིང་རྗེ་ཟེར། ད་དེ་སྒང་ཐུག་ཡོང་གི་ཡོད་རེད། ད་དེ་གྱིས་དེ་ཨེ་ནི་དཔལ་ནཱ་ལེནྡྲའི་མཁས་པ་ཚོས་གཏན་ལ་ཕབ་བཞག་པ་དེ་གྱིས་དེ་ཆ་ཚང་ཤེས་པ་བྱས་བྱས། ཨེ་ནི་དེ་ནས་མར་ཟབ་རྒྱས་སྟོན་པ་ཞིག་དགོས་རེད་མ་གཏོགས། ནཱ་ལེནྡྲའི་ཆོས་བརྒྱུད་བརྒྱུད་རྒྱུན་མེད་པ་ཞིག་ལ་ཡ་ཨེ་ནི་སོ་སོ་སོའི་ཆོས་ཚན་རུ་ཆུང་ཆུང་གཅིག་གིས་མར་ད་ཟིན་བསྡད་ན་དེ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཚབ་བྱེད་ཐུབ་ཡ་ཁག་པོ་རེད། བྱས་ཙང་གཞུང་འདི་དེ་ཤེས་པ་བྱས། དེ་དེ་ཤེས་པའི་ཐོག་ལ་ཨེ་ནི་དགོས་ཤོས་གཅིག་དེ་ག་ནས་ཚུར་དགོས་ཀྱི་ད་ཆོས་གཅིག་ཨེ་ནི་ཚུར་རྟོགས་སྒྲུབ་རྒྱབ་ནས་ཕྱིན་པ་ཡིན་ན་འགྲིག་གི་འདུག་ས་དེ་འདྲ་ཡིན་དུས། དཔེར་ན་རྙིང་མ་རང་ཆ་བཞག་ན། བཀའ་མས་བཞི་གསུངས། གཏེར་མས་རྣོ་ཟུར་འདོན་ཞེས་གསུང་གི་འདུག་ག་བཀའ་མས་བཞི་གསུང་ཡ་ཞིག་དགོས་ཀྱི་འདུག་ག་འོ་ད་འདི་ནང་བཞིན་རེད། གང་ལྟར་རྩ་བའི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གཞུང་ཆེན་མོ་འདི་དེ་གཞིར་བཟུང་། ད་འདི་ཨེ་ནི་སྟན་ཐོག་གཅིག་ལ་ཡ་གཅིག་ཉམས་ལེན་བྱེད་ཡ་སྒང་ལ་ཡ་ཚུར་བསྒྲིལ་ཡོང་དུས་ཙ་ནས་ཨེ་ཡང་གཅིག་དགོས་ཤོས་རུ་ཕྲན་བུ་ཕྲན་བུ་མི་འདྲ། ཨེ་ནི་ལྷག་པར་དུ་ཡ་ཨེ་ནི་སྔགས་ཀྱི་རྣལ་འབྱོར་དང་འབྲེལ་ནས་དུས་ཙ་ནས་ཨེ་ནི་རྒྱུད་སྡེ་མི་འདྲ་མི་འདྲ་དང་ལྷག་པའི་ལྷ་མི་འདྲ་མི་འདྲ་དེ་འདྲའི་ཐོག་ནས་ཡོང་བསྡད་ཡ་ཅིག་འདུག་བ། ད་དེ་གལ་ཆེན་པོ་རེད་ཤག་གཞན་དེ་རིང་ཁ་སང་ཕྱོགས་གཅིག་ནས་འཛམ་བུ་གླིང་འདིའི་སྒང་གི་དེ་གི་གོང་དུ་ཞུས་པ་ནང་བཞིན་གྱི་ཆོས་ལུགས་འདྲ་མི་འདྲ་དེ་གི་དེ་གི་ང་ཚོ་ད་སྐབས་རེ་ཨེ་ནི་ པའི་ཅིག་ག་ཚོད་རེད། ཐུགས་མཐུན་དམ་གཙང་རུ་ཅིག་མ་ཡོང་བྱས་བྱས་པའི་འཐེན་འཁྱེར་བྱེད་ད་ཡོང་གི་ལ། བྱེ་བྲག་ཏུ་བོད་རང་གི་དཔེར་ན་ཆོས་བརྒྱུད་ལ་ཆ་བཞག་ནས་ཡང་འཐེན་འཁྱེར་ཡོང་ད་དེ་འདྲ་ཡོང་འདུག་བ། དེ་ནི་མ་ཤེས་པའི་རྟགས་རེད། ཡག་པོ་བསམ་བློ་གཏོང་ད། ཆུ་མགོ་གངས་ལ་ཐུག་པ་ཟེར་བཤད་པ་ནང་བཞིན་ཡག་པོ་འདུག་བསམ་བློ་བཏང་པ་ཡིན་ན་དེ་ཐམས་ཅད་ལ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་མཁས་པའི་དབང་པོ་དེ་དེ་དང་དེའི་རྩ་བ་ཨེ་ནི་བཅོམ་ལྡན་འདས་ཀྱི་མདོ་རང་ལ་ཡང་ཐུག་བསྡད་པ་ཞིག་རེད། དེ་ཙང་ནམ་རྒྱུན་ངས་དེ་བཤད་བསྡད་ཀྱི་ཡོད། བཀའ་འགྱུར་པོ་ཏི་100་དང་བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་བསྡད་པ་དེ་ང་ཚོ་སློབ་དེབ་རེད་ད། དེ་མཆོད་འབུལ་བྱེད་ས་ཅིག་ཡོད་དེ་འགྲིག་ཨེ་ནི། ངོ་ཐོག་ད་སློབ་སྦྱོང་བྱེད་ཡ་དང་ཉམས་ལེན་བྱེད་ཡ་དེ་ཕར་དེ་ཨེ་ནི་གླེགས་བམ་ལ་ཆུང་ཆུང་ཅིག་བལྟས་བསྡད་ཡ་དེ་མ་རེད་ད། པོ་ཏི་300་འདི་ང་ཚོས་ད་སློབ་དེབ་རང་བལྟས་བྱས་བལྟ་དགོས་ཡ་རེད་ཟེར་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བྱས་ཙང་བ་དེ་འདྲ་ཡིན་དུས། བོད་གངས་ཅན་གྱི་ལྗོངས་ལ་ཡ། ད་ཅིག་ག་ལེ་ག་ལེ་ལ་ཨེ་ཡང་ཅིག་རྩ་བ་དེ་དེ་བོར། རྩ་བ་དེ་དེ་ཁ་ཏོག་ཙམ་ལས་སླ་པོ་ཡོད་མ་རེད་པ། ཏོག་ཙམ་ཁག་པོ་ཡོད་རེད་པ། ད་ག་དེ་དེ་ཡིན་དོ་སྣང་ཟེར་མཁན་མེད་པ་བྱས། ཨེ་ནི་ཆོ་ག་ཕྲན་ཚེགས་རུ་ཅིག་སྒང་ལ་ཡ་ཨེ་ནི། ག་ཚོད་རེད་ཕ་གི། ཐམས་ཅད་དེ། ཨ་ནི་ཆོ་ག་ཕྲན་ཚེགས་རུ་ཁོའི་དོན་དག་འདི་དེ་ད་གཞུང་ཆེན་མོ་འདི་དེ་གུང་སྒྲིག་མ་ཤེས་ན་ཆོ་གའི་དོན་དག་དཀའ་གནད་འདི་དེ་ཤེས་ཐུབ་ཡ་ཡོད་མ་རེད། ཨེ་ནི་ད་ཅིག་ཨེ་ནི་ཅིག་ཕ་གི་ག་ཚོད་རེད། སྦུབས་དཀྲོལ་ཡ་དུང་བཏང་ཡ་ཨེ་ནི་འཆམ་རྒྱབ་ཡ་འོ་ད་དེ་ཚོ་འདྲ་བྱས་ནས། ས་ལོ་རྒྱུས་ཅིག་ང་དེ་སྤི་ཏི་དུ་ཨ་ཅི་དེ་ཟླ་ཉིན་གཞེས་ནིང་ལོ་ཡིན་པ་ཕལ་ཆེར་ཟླ་ཉིན་གཞེས་ནིང་ལོ་ཡིན་པ་འདྲ། ལོ་དེ་དག་ཅིག་སླེབས་རེད། ཁོ་ཚོ་ཡི་གེ་དགོན་པ་གཅིག་གི་དགེ་འདུན་པ་དེ་འདྲ་གི་རྒྱ་གླིང་བཏང་གི། རྒྱ་གླིང་གཏོང་མཁན་ཚོའི་ཞྭ་མོ་མི་འདྲ་ཞེ་པོ་ཅིག་གོན་ཡ་འདུག་སྤུ་སྤུ་ཀུ་ཤུ་གི་མགོ་ནང་བཞིན་རེད། འདུག་ཟེར་ཡ་ཅིག་གཙུག་ཕུད་རུས་ཡོད་བསྡད་པ་ཅིག་བྱས་ཙང་ཨེ་ན་ངས་རྩེད་མོ་རྩེ་བྱས། ཨོ་ད་ཞྭ་མོ་འདི་སྤུ་སྤུ་ཀུ་ཤུ་མགོའི་བཟོ་ཞིག་འདུག་ཞྭ་མོ་འདི་གོན་ནི་རྒྱ་གླིང་བཏང་པ་ལས་སྤུ་སྤུ་ཀུ་ཤུ་སྐད་བརྒྱབ་ན་ཡག་ག་ཡོང་ཨ་ཟེར་ལབ་ཡིན། དེ་ཟེར་ལབ་ཡིན་ག་རྩེད་མོ་རྩེ་བྱས། བྱས་ཙང་ག་དེ་འདྲ་ཡིན་དུས་ཙང་ནས་དེ་ཨེ་ནི་རྩ་བ་དེ་བོར། ད་ཅིག་དུང་བཏང་རུ་རྒྱ་གླིང་བཏང་རུ་འཆམ་རྒྱག་རུ་ཅིག་སྒང་ལ་ནི་ཞེ་པོ་ཅིག་བརྩིས། དེ་ཅོག་ག་རེད། བ་འདྲ་མི་འདྲ་སློབ་པ་ཚོས་ཞེ་པོ་ཅིག་གོན་གྱི་འདུག་བ། ཕ་གི་ཨོ་སི་ཀྲི་ལི་ཡ་ཡོད་རེད། ནིའུ་ཛི་ལན་ཡོད་རེད། ཨ་ཧྥི་རི་ཀ་ནང་ཡོད་རེད། བ་གོན་བྱས་ཤ་བྱས་འདྲ། ཨེ་ནི་གདོང་ལ་ཁྲ་ཆིལ་ཕ་ཆིལ་འདྲ་བྱུག་ཅིག་ཅིག་བྱེད་དེ་ཨ་རོ། མང་པོ་ཡོང་གི་འདུག་བ། སངས་རྒྱས་པའི་ཆོས་དེ་དེ་འདྲ་ཅིག་ད་མ་རེད་བ། སངས་རྒྱས་ཆོས་དེ་ཚན་རིག་པ་ཚོས་དོ་སྣང་བྱེད་ཡ་ཆོས་ཆགས་བསྡད་ཡོད་རེད། ཚན་རིག་པས་དོ་སྣང་བྱེད་ཡ་དེ་སྦུབས་དཀྲོལ་སྟངས་ག་འདྲ་སེ་དཀྲོལ་གྱི་འདུག་བ། རྔ་ག་འདྲ་སེ་རྡུང་འདུག་བ། ཚན་རིག་དོ་སྣང་བྱེད་ཡ་མ་རེད་ད། ཤེས་སོང་བ། ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་རྩ་བ་བོར་ནས་ཡ་གའི་སྒང་ལ་ཡ་མགོ་འཁོར་བསྡད་ཡ་དེ་ཡག་པོ་ཁྱོན་ནས་མ་རེད། དེ་གཟབ་གཟབ་བྱེད་དགོས་ཀྱི། དེ་ཙང་དཔེ་ཆ་མང་ཙམ་བལྟ་དགོས་རེད། གཞི་ནས་རྒྱ་གླིང་ཟེར་ཡ་གི་མིང་ཚིག་ཁོ་རང་རྒྱ་ཡི་གླིང་བུ་ཟེར་ལབ་རེད། ཁྱེད་རང་ཚོའི་རིག་གཞུང་རེད། རྒྱ་ཡི་གྲོགས་པོ་ཚོས་བྱས་ཙང་ཀ་བོད་དགོན་པ་ཁ་ཤས་རྒྱ་གླིང་གཏོང་མཁན་གྱི་དུག་ལོག་དེ་མི་འདྲ་ཞིག་གོན་ཡ་ཡོད་རེད། མི་འདྲ་གོན་དུས་ཙམ་ནས་མིང་ཁོ་རང་རྒྱ་ཆས་ཟེར་གྱི་འདུག་བ། རྒྱ་ཆས་གོན་རྒྱ་གླིང་བཏང་། ད་འགྲིག་རེད། ད་སུ་སུ་དེ་ཉམས་ལེན་དེ་ཆ་ཚང་སྤུས་དག་པོ་ཅིག་ཡོད་པ་ཡིན་ན་ད་འགྲིག་སོང་ཨ། ཉམས་ལེན་དེ་དེ་མེད་པ་བྱས། ཨེ་ནི་རྒྱ་གླིང་རུ་ཞིག་བཏང་། ཨེ་ནི་རྒྱ་ཆས་རུ་ཞིག་གོན་དེ་ཅོག་ཙེ་འདུག་ས་ངས་འདི་ནམ་རྒྱུན་སྐྱོན་བརྗོད་ཅིག་ད་སྐྱོན་བརྗོད་འདུག་ཞུས་བསྡད་ཀྱི་ཡོད། བོད་ཀྱི་མི་ནི་བླ་ཆེན་དེ་འདྲའི་ཨ་ནི་མི་དགེ་སློང་རེད། དགེ་སློང་ཕུ་ཐུང་གོན་མ་ཆོག་རེད། ཨ་ནི་རེད་དེ་ཡིན་ནའི་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་གོས་ཁ་ཚ་ཕུ་ཚ་ཅན་གོན་ན་འགྲིག་གི་མ་རེད་ཟེར་ནས་གསུངས་བཞག་པ་དེ་ལས་ཀྱང་རྒྱ་ནག་གི་དཔོན་པོ་དེ་འདྲ་གིས་སྤྲད་བཞག་པའི་དར་ཀོག་ཙེ། མིང་ཁོ་རང་དར་ཀོག་ཙེ་རྒྱ་སྐད་རེད་པ། ད་དར་ཀོག་ཙེ་རེད་པ་རྒྱ་སྐད། བྱས་ཙང་ཀ་དར་ཀོག་ཙེ་གོན་བྱས། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཕུ་ཐུང་མ་གོན་གསུང་ཡ་དེ་ཨ་ནི་ཨ་མཆོག་སྟབས་རྩིས་རྒྱབ་བྱས། ང་ངེད་ལ་སྦྱིན་བདག་གིས་སྤྲད་བཞག་པའི་ཕུ་ཐུང་འདི་རྩ་ཆེ་འདུག་གལ་ཆེ་འདུག་ཟེར་འདི་དོན་གོན་འགྲིག་འདུག་པ། དེ་དེ་ནོར་བ་རེད་པ་དེ་དེ། རང་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཅིག་ལམ་དང་ལུགས་སྲོལ་ཡིན་ཟེར་འགྲོ་ཡ་དེ་རེད་མི་འདུག་རྩ་བའི་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གཞུང་དེ་གཏུགས་བྱས། ཨོ་ད་དེ་ནས་ག་འདྲས་གསུང་གི་འདུག་ག་དེའི་སྒང་འགྲོ་དགོས་རེད། དཔེ་གལ་ཆེན་པོ་རེད། ཙང་ཁྱེད་རང་ཚོས་འདུག་བྱེད་ལ་ག་ཚོད་ཐུབ་ཐུབ་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ད་འདི་ངོ་ཤེས་པ་བྱས། ད་འདིའི་སྒང་དེ་རྒྱུ་ད་དངོས་གནས་རང་ཁོ་སྐྲག་ཏུ་འཕེར་བྱ་རེད། 所以呢，我们西藏四大教派的所有的这种传承，都是来自于印度的那烂陀，而且后续的那些祖师大德，他们所论著的根据都是依据了那烂陀的那些祖师大德他们所做的那些著作。当然说，刚刚前面讲的，就是说在依止本尊的时候呢，有些诸大德的具德的上师们在觐见本尊以及本尊的摄受以及等等的方式呢，使自己所创作的这种这个次第是不一样的。当然这些为什么能够本尊的现前等等的，这些都也是离不开印度的诸师大德他们所倡导的像菩提心以及空正的这些等等的。透过他们所讲述的菩提心以及空正见等来去修持，而觐见到本尊的现前、本尊的摄受等等的。所以呢，当然说他们在修学的过程当中，我们不管怎么修学，主要是说依止那烂陀的这些诸师大德们，他们所留下的这些道的次第为根据，不要以自己自宗一个创造一个宗派来说代替那烂陀是绝对是不可能的。所以，比如说在红教来讲说，在他们的修学过程当中，主要说基于那烂陀的这些次第来作为基础，来为真正的所修持的对象，以这种方式来修学。在修学过程当中，当然说在起身成佛啊，在那个修学过程当中觐见的本尊等等，是透过自己依止这个清净的次第，而自己的精进，最终得到这种殊胜的果的。那当然说，在密续里面呢，就分为很多的那个四部，就是续部、无上部、无上密等等，分为很多种的，很多密上有分为很多。但是为什么分为很多的这种续部等等的呢？当然，这一切都是来自于一个具德的上师，在他相应的本尊的摄受的，而以这种立场来分的。当然，就是说，西藏也有很多的这种，就是说，诸师大德，他们依止了这种那烂陀的这些所成就的，如同在那个术语里面讲的，就水源来自于雪山。所以我们的正法，它最终的法脉来自于那烂陀的。所以，当然在我们的大藏经里面呢，有108部的那个大藏经，200多部的那个经部论著等等的，这些都是我们学习的。我通常对大众讲的说，你们不要把那些大藏经的经放在佛堂里面去看一些小小的这部论是不对的。那这些大藏经是主要是说让我们去学习，来去串习的。那当然说，因为如果你把大藏经放在经堂里面去看一些小的部分呢，我们主要的目的以及主要所修持就分散掉了，没有办法能够真正的修持它的最终的根源。所以呢，当我们在一些修习的过程当中呢，我们不了解到修学的真正的它的目的在哪里。就是说，只要在那个有些人就是说，西藏的，就是有些地方主要就是那种的敲锣打鼓啊，这些仪轨上面的做一些去，可是仪轨上你再怎么去做，你根本没有办法融入到那个最终的这种正法的这个领域当中，你根本没有办法更深层的投入到这个正法里面的。你单单在仪轨上面，所以呢，我们看到有些在那个就做一些仪轨、敲锣打鼓的这些呢，因为他们不知道什么叫做正法，不知道怎么去学习而造成的。所以呢，我们不要去学习这些，我们一定要去学习。那就是印度那烂陀的那些诸师大德，他们所留下来这种宝贵的这个因明也好，中观的这些次第。比如说，有一次我去那个喜马拉雅一带的有个叫毕地的地方，是毕地的地方。当时他们来的时候，就那个敲锣打鼓啊，吹这个萨朗，吹这个锣的时候呢，戴一个帽子，那帽子有一个鸟，不知怎么讲，就是有尖尖的一个帽。当时说他们吹的时候，我说，哎，你们戴这个帽子吹这个法螺的话，还不如就是那个鸟自己叫就比较好听一点。那呢，所以呢，就是说，这些的道理，主要是说，让我们能够分散最终的我们所要学习精华的这部分，把集中的启发就花在那些小的部分的话是不对的了。所以呢，我们那个在藏传里面的穿的那种，就是吹的那种法螺，叫做迦陵，迦陵就迦就是汉的意思，所以这是汉族的那个文化了。那为什么把这个汉族文化用在我们自己这个宗教上面？所以你们要去观察，这种是你们自己的文化，所以呢，这佛教是完全是没有关系的。这呢，就是佛教它本身就是科学。 བྱས་ཙང་ངས་ཙམ་ཙམ་བཤད་དེ། མགོན་པོ་ཀླུ་སྒྲུབ་དྲན་དགོས་དེ་བཞུགས་བྱས་འདྲ་པར་སྤྲོད་གནང་། འདིའི་གཤམ་དེ་ཨཱརྱ་དེ་བའི་བུ་སྤྲོད་གནང་། འདིའི་གཞུག་དེ་སངས་རྒྱས་བསྐྱངས་ཀྱིས་རྔ་བརྡུངས་བྱས་ཕལ་ཆེར་བཞུགས་ཡོད་མ་རེད། 我通常就对大众开玩笑说，我们印度的那个龙树菩萨呢，他上面在敲这个小鼓，还有那个佛婆伦是就是打法器，那个最后那个钦本伦是那个打鼓，我没有看到这样的，就是说都没有这样的去仪轨的意思。 གཅིག་བྱས་ན་གཅིག་བྱས་འདིའི་གཞུག་དེ་ཟླ་བ་གྲགས་པས་དེ་ག་སོགས་རེད་དུང་ཅིག་ཕུ་ལྡིར་ནང་བཞིན་དུང་ནང་བཞིན་ཁྱབ་བསྡད་ཡོད་མ་རེད། 所以我们没有看到，就印度的龙树菩萨也钦本伦是他们的敲锣打鼓，就是说不定就是说月称菩萨就吹这个法螺，吹不像。所以这一些的道理，就是说当时在西藏的那种传的一些诸师大德呢，他们没有照这种的佛教的最根本的这种来去做修持。比如说在穿衣服上面呢，在佛教的戒律里面制定是我们不能穿长袖的。可是有些西藏的那些诸师大德呢，他们可能是那个国王私赐给他们那个黄马褂，黄色的那个马褂，马褂就是那个大个子，就是说长袖的意思。所以这些在戒律里面明明是不允许让你穿的，可是一个功德主给你的这个衣服，把它当作很珍贵来在穿，这是不对的。说对主要的这部分没有抓住到，反而你的把一切都分散在一些小的部分是不对的了。所以呢，以后你们也在学习的时候，一定要学习那烂陀的那些传承是为主的，不要就说要抓住它的重点，真正的让我们能够度脱的、解脱的这一部分，不要就分散在小的部分上面。 ཨོ་ཡ་འགྲིག་སོང་། བྱས་ཙང་ག་དེ་འདྲ་ཡིན་དུས་ད་ངས་ཞེ་པོ་ཤེས་ཀྱི་ད་མི་འདུག་སྟེ། ཡིན་ནའི་ཅིག་ཨུ་ཚུགས་བརྒྱབ་བྱས། བསྟན་འགྱུར་ནང་ལ་ཡོད་བསྡད་པའི་གཞུང་བཀའ་འགྱུར་དང་བསྟན་འགྱུར་ནང་ལ་ཡོད་པའི་གཞུང་དེ་ཚོ་གྲས་འདི་ག་ཚོད་ཐུབ་ཐུབ་ཀྱིས་འཆད་ཉན་རུ་བྱེད་འཆད་སྤེལ་རུ་བྱེད་ཐུབ་ན་བསམ་ནས་ང་དེ་འདྲ་འབད་རྩོལ་བྱེད་བསྡད་ཀྱི་ཡོད། ད་དེ་རིང་འདི་བསྟན་འགྱུར་ནང་གི་གཞུང་ཅིག་རེད། 我个人本身也什么都不懂，但是我还是紧紧的想了解到真正的他的那个最终我们要的，就是说在论著里面的，甘珠尔里面的，就是说在不断的去学习那个甘珠尔的里面的，天珠尔里面的。那我们今天为大家分享的也是天珠里面的一部分。 ཨོ་ཡ། ད་བསྟན་འགྱུར་ནང་ལ་བསྟོད་ཚོགས་ཟེར་ཅིག་མགོ་དེ་འདུག་ག་ད་བསྟོད་ཚོགས་ཀྱི་ནང་ལ་ད་དེ་ཀླུ་སྒྲུབ་ཁང་དུ་གསུངས་བཞག་པའི་བསྟོད་པ་འདི། ཅིག་ག་ཞུ་རེད། ད་ཆོས་དབྱིངས་བསྟོད་པ་འདི་ད་ཡོད་རེད། ད་འདི་ད་ཁྲིད་ལ་ཡ་ཨེ་ནི་ཅིག་ལུང་མེད་པ། ལུང་མེད་པ་བྱས་ཡིན་ནའི་དཔེ་ཆ་འདི་ཐོག་ནས་མར་ཁྲིད་བྱས་ཅིག་ལ་བཤད་ཁྲིད་ཟེར་གྱི་འདུག་ད་ཡང་ལུང་ཡོད་པ་བྱས། ལུང་ཡོད་པའི་ཐོག་ནས་མར་ཁྲིད་བཏང་ཡ་འདི་ད་ལུང་ཁྲིད་ལབ་ནའི་འགྲིག་གི་འདུག་བཤད་ལུང་ལབ་ནའི་འགྲིག་གི་འདུག་གཅིག་བྱས། ད་ཡང་དམིགས་བསལ་དཔེ་ཆ་མེད་པ་བྱས། ཁོར་མར་ཁྲིད་མི་མར་འདུག་ཕོག་ནས་ད་ཡང་ཁྲིད་ཡ་གཅིག་ད་དེ་ལ་ཉམས་ཁྲིད་དང་མྱོང་ཁྲིད་ཟེར་དུས་ཚོད་དེ་རེད། བྱས་ཙང་ཁྲིད་ལུགས་མི་འདྲ་མི་འདྲ་འདུག་ག་ད་འདི་ངས་ལུང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ཁྲི་རིན་པོ་ཆེ་སྐུ་མདུན་ནས་ངས་ཞུས་པ་ཡིན། བྱས་ད་ལུང་རྒྱུན་ཡོད་པ་བྱས། ཨ་ནི་ལུང་གི་ཐོག་ནས་ད་མ་ངས་མ་འདུག་བཤད་པ་ད་ངས་ཞུས་བསྡད་ཅིག་རེད། 那今天我们就是说天珠里面的其中一部分就是法界赞，就法界赞。那在一般在传述一个论的时候呢，它有一种的传述的方式，就是说一个是以讲解的方式来去传解，讲解的这个传承。那另外一种就是没有讲解，直接口传的方式。还有一种的呢，就是说透过没有说，就透过自己的经验，把这种经验如实告诉弟子，以经验的传授。当然，我今天呢，就是主要以口传的为主，因为我得到我的经是林仁波切的传承，还有赤仁波切的传承。 ད་རྒྱ་གར་སྐད་དུ་དྷརྨ་དྷཱ་ཏུ་དེ་སཏྭ་བཾ་ཟེར་ཞུ་བ། དེ་ཡང་ད་ཁྲིད་ཡིག་དེ་རོང་སྟོན་ཤེས་བྱ་ཀུན་རིག་རོང་སྟོན་གྱི་ཁྲིད་ཡིག་ཅིག་འདུག་བསྡུས་བསྡུས་ཅིག་དེའི་ནང་ལ་ཡང་འདི་གསུངས་ཤག་དྷརྨ་དྷཱ་ཏུ་སྟོ་ཏྲ་ཟེར་བ་ཅིག་ས་སྟོ་ཏྲ་ཟེར་བ་ཞིག་འདུག་བྱས་ནས་འོ་གང་ལྟར་ཚུར་བསྒྱུར་ཡོང་དུས་ཙང་ནས་དྷརྨ་དྷཱ་ཏུ་དྷརྨ་ཆོས་བྱས། དྷཱ་ཏུ་དབྱིངས་བྱས། སྟོ་ཏྲ་ཟེར་ལབ་ན་ག་རེ་ཡིན་འདི། བསྟོད་པ་ཟེར་ཅིག་འོ་དེ་འདྲ་ཞིག་འདུག་ད་འདི་རྒྱ་ཡིག་ནང་ལ་ག་འདྲ་ཞིག་འདུག་ 谁弄的这些？ད་མི་འདུག་རྒྱ་སྐད་དེ་ག་འདྲ་སོ། ཆོས་དབྱིངས་བསྟོད་པ་རང་རེད་ཤག་དེ་ལྟར་རེད་པ། ལོ། ལེགས་སྦྱར་སྐད་ཡོད་ན་མེད་ན། ལེགས་སྦྱར་སྐད་མི་འདུག་ཡོད་མ་རེད་པ། ད་བོད་སྐད་དུ་ཆོས་ཀྱི་དབྱིངས་སུ་བསྟོད་པ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། དེ་བ་ད་འགྲེལ་པ་དཀོན་པོ་རེད་ཤག་ཆོས་དབྱིངས་བསྟོད་པའི་འགྲེལ་པ་དཀོན་པོ་རེད་ཤག་ངས་མཐོང་བ་འདི་ང་ཚོ་ཞུ་ཡག་གི་དེ་འཕན་པོ་ནཱ་ལེནྡྲ་ཕལ་ཆེར་ཆགས་བསྡད་པ་དེ་མི་ཡོད་ད། ད་དེ་རོང་སྟོན་ཤེས་བྱ་ཀུན་རིག་མཁས་པ་ཆེན་པོ་རེད་ཤག་ལྷག་པར་ཕར་ཕྱིན་ལ་ཞེ་དྲག་མཁས་པ་རེད་ཤག་ད་དེ་དུས་ཀྱི་མཁས་པ་ཚོ་མཁས་པ་མཁས་པའི་ནང་ན་མཛེས་ཟེར་ལབ་པ་རེད། ཡང་རྗེ་རིན་པོ་ཆེ་ལ་ཡང་ཟུར་ཟ་ཏོག་ཏོག་ཙམ་ཡོད་རེད། དགག་པ་སྐྱོན་ཤར་ཏོག་ཏོག་ཙམ་ཡོང་གི། དེ་ནས་ཡང་དུས་ཐུང་བཟོ་རུ་ཡང་ཁྲིད་ཉུང་ཉུང་ཅིག་གོ་རམས་པའི་ཅིག་འདུག་གོ་རམས་པ། གོ་རམས་པ་བསོད་ནམས་སེང་གེ་ཟེར་དེ་ག་མཁས་པ་ཆེན་པོ་རེད་འདུག་བ། རྗེ་རིན་པོ་ཆེར་དགག་པ་ཏོག་ཙམ་ཡོད་རེད། གང་ལྟར་ཁོང་གི་དོན་འགྲེལ་རུ་གཅིག་འདུག་ངས་ཡང་ད་དེ་གཉིས་མཐོང་སོང་། བྱས་ནས་ད་གཞན་གཞན་དག་འགྲེལ་པ་དེ་འདྲ་གི་ཡང་ད་མཐོང་མ་སོང་། ད་འདིའི་ནང་ལ་ད་འདི་ཡིན་ད། ད་ངས་གཙོ་བོ་རུ་འདི་རོང་སྟོན་ཤེས་བྱ་ཀུན་རིག་རོང་སྟོན་གྱི་ད་གསུང་འདི་གཙོ་བོ་རུ་བྱས་པ་ཡིན་ན། ད་གང་ཞིག་ཀུན་ཏུ་མ་ཤེས་ན། སྲིད་པ་གསུམ་དུ་རྣམ་འཁོར་བ། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད་ཟེར་ཡག་གི། ད་ཕ་གི་ཐོག་མར་མཆོད་བརྗོད་དེ་བྱས། བསྟོད་ཕྱག་དེ་བྱས། བསྟོད་ཕྱག་གང་ལ་མཛད་སའི་ཡུལ་དེ་ཆོས་ཀྱི་དབྱིངས་བྱས། ད་ཆོས་ཀྱི་དབྱིངས་ཟེར་ཡག་དེ་ག་འདྲ་ཞིག་ལ་ཟེར་གི་རེད་ལབ་པ་ཡིན་ན། ད་དེ་ཆོས་ཀྱི་དབྱིངས་དེ་ལ་རོང་སྟོན་གྱི་གསུང་དང་སྤྱིར་བཏང་བྱས་ན་ཆོས་དབྱིངས་ཟེར་ཡག་དེ་འདི་ཤེར་ཕྱིན་གྱི་གཞུང་ནས་གསུངས་བཞག་པའི་སྟོང་པ་ཉིད་ལ་ཆོས་དབྱིངས་ཟེར་ནས་ད་གསུང་གི་ཡོད་རེད། བྱས་ཙང་སྟོང་པ་ཉིད་དེ་ལ་གཙོ་བོ་འགྲེལ་བཤད་རོང་སྟོན་ནང་རོང་སྟོན་གསུང་ནང་ལ། དེ་གོ་རམས་པའི་གསུང་འདི་ནང་ལ་ཆོས་དབྱིངས་འདི་གཉིས་བཞག་པའི་བཟོ་ཞིག་འདུག་མདོ་སྔགས་ཐུན་མོང་གི་དབུ་མའི་གཞུང་ནས་གསུངས་བཞག་པའི་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ཆོས་དབྱིངས་ཟེར་འདི་གཅིག་བྱས། ད་ཆོས་དབྱིངས་དེའི་རྟེན་ད་ཆོས་ཅན། དེ་ད་འདི་ད་གཙོ་བོ་ལུས་ཀྱི་ཆོས་དབྱིངས་མ་རེད། ངག་གི་ཆོས་དབྱིངས་མ་རེད། གཙོ་བོ་སེམས་ཀྱི་ཆོས་ཉིད་རེད་པ། སེམས་ལས་ད་གསང་སྔགས་ཀྱི་གཞུང་འདི་འདྲས་ནས་མ་ད་སེམས་ཀྱི་དབྱེ་བ་རུ་ཞིབ་མ་ཕྱེ་ཡོང་དུས་ཙང་ནས་སེམས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་བཤད་ཡོང་གི་འདུག་བ། བྱས་ཙང་ཀ་ད་ཐོག་མ་མེད་པ་ནས་མ་བར་རིགས་འདྲ་རྒྱུན་མ་ཆད་པ་བྱས་ནས་མར་ཡོང་བསྡད་མཁན་གྱི་ཡོང་བསྡད་མཁན་ཐ་མ་ཡིན་ནི་རྣམ་མཁྱེན་ས་ལ་འགྲོ་བསྡད་མཁན་གྱི་སེམས་འདི་རགས་པ་གློ་བུར་བའི་སེམས་འདི་མ་རེད་པ། སྒོ་ལྔའི་ཤེས་པའི་ཤེས་པ་མ་རེད་པ། རྨི་ལམ་གྱི་གནས་སྐབས་ཤེས་པ་དེ་ཕལ་ཆེར་མ་རེད། ཤེས་པ་ཕྲ་བ་ཕྲ་ཞིང་ཕྲ་བ། ད་གློ་བུར་བའི་རྟོག་ཚོགས་དེ་དེ་འགགས་པའི་རྗེས་ཀྱི་ད་ཤེས་པ་ཕྲ་བ་དེ་ཟེར་གྱི་ཡོད་རེད། དེའི་ཆོས་དབྱིངས་དེར་བསམ་གཏོང་གི་ཡོད་རེད་ད། མཐར་ཐུག་ངོ་བོ་ཉིད་སྐུར་འགྱུར་ཡ་དེ་རེད་པ་ད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ་ཟེར་བཤད་ཡ་དེ་ད་དེ་རེད། གློ་བུར་རྣམ་དག་གི་ངོ་བོ་ཉིད་སྐུ་ཟེར་ཡ་དེ་དེའི་སྟེང་གི་དྲི་མ་སྤངས་པའི་བྲལ་ཆ་དེ་ལ་གློ་བུར་རྣམ་དག་གི་ངོ་བོ་ཉིད་སྐུ་ཟེར་བཤད་ཡོང་གི་ཡོད་རེད་པ། ད་དེའི་རྟེན་དུ་གྱུར་པ་ཟེར་ནས་མི་འདུག་དེའི་ཁྱད་གཞི་ཆོས་ཅན། ཤིན་ཏུ་ཕྲ་བའི་ད་ཉུང་ཤིན་ཏུ་ཕྲ་བའི་ད་སེམས་དེ། ཤིན་ཏུ་ཕྲ་བའི་ཤེས་པ་དེ། ད་དེ་སྔགས་ཀྱི་གཞུང་གི་སྐབས་ནས་དེ་ལ་འོད་གསལ་གྱི་མིང་བྱས་འདུག་ག་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་མིང་བྱས་ཡོང་འདུག་ག་ད་དེ་མགོན་པོ་ཀླུ་སྒྲུབ་ཀྱི་གསང་བ་འདུས་པའི་གཞུང་ནང་ལ་གསལ་པོ་ཞེ་དྲག་ཡོད་རེད། བྱས་ཙང་བ་ད་དེ་ཡང་ད་རོང་སྟོན་གྱི་གསུང་མ་རེད། རོང་སྟོན་མ་རེད། གོ་རམས་པའི་གསུང་འདི་ནང་ལ་ཕལ་ཆེར་ཆོས་དབྱིངས་འདི་གཉིས་ཀ་ལ་སྦྱར་བའི་བཟོ་ཞིག་འདུག་མདོ་སྔགས་ཐུན་མོང་དབང་དུ་བྱས་པའི་སེམས་ཀྱི་ཆོས་དབྱིངས་དེ་ལས་གཅིག་བྱ། ད་དེའི་རྟེན་དུ་གྱུར་པའི་དེའི་གཞི་ཆོས་ཅན་ཕྲ་བའི་སེམས་དེ་བྱས། གསལ་རིག་ཙམ་གྱི་སེམས་དེ་བྱས། དེ་གཉིས་ཀ་ལོག་ལ་སྦྱར་འདུག་ད་འདི་ཁུངས་ག་འདྲ་སེ་བྱ་དགོས་རེད་ཟེར་ལབ་པ་ཡིན་ན། ཕལ་ཆེར་མདོ་སྔགས་ཐུན་མོང་དབང་དུ་བྱས་པའི་སེམས་ཀྱི་ཆོས་ཉིད་རང་བཞིན་རྣམ་དག་སྟོང་པ་ཉིད་ལ་སྦྱར་བ་ཡིན་ན། དེ་ཤེར་ཕྱིན་གྱི་གཞུང་ནང་ལ། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རུང་མ་ཡིན་ཟེར་ནས་དེ་ཡང་ད་དྲི་བ་ཅིག་ཡང་བཀོད་ནས། འོ་ད་དེའི་ལན་བྱས་ནས་རིགས་ཞེས་པའི་ཁ་ཐུག་དེ་ཅིག་ཡོང་འདུག་ག་ དེའི་མངོན་རྟོགས་རྒྱན་གྱི་སྐབས་ལ་ཡང་གཙོ་བོ་སེམས་ཀྱི་ཆོས་ཉིད་དེ་ལ་ཡང་དགོངས་པ་བཞེས་ཡོད་རེད། ད་རྒྱུད་བླ་མའི་སྐབས་ལ་ཡང་ཆོས་ཉིད་དེའི་རྟེན་དུ་གྱུར་བསྡད་མཁན་གྱི་ཆོས་ཅན་འོད་གསལ་དེ་སྒང་ལ་དགོངས་པ་ཅིག་བཞེས་ཀྱི་ཡོད་བཟོ་ཞིག་འདུག་ད་དེ་འདྲ་ཡིན་དུས་དེ་བསམ་བློ་ཞིག་གཏོང་ས་འདུག་ག་མངོན་རྟོགས་རྒྱན་ནང་ལ་ཚིག་དེ་ཇི་མ་ཇི་བཞིན་ཡོད་རེད། དེ་རྒྱུད་བླ་མའི་ནང་ལ་ཚིག་དེ་ཡོད་རེད། ད་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་ཟེར་ཚིག་དེ་ཚིགས་བཅད་དེ། བྱས་ཙང་ཚིགས་བཅད་དེ་མངོན་རྟོགས་རྒྱན་ནང་བཀོད་བཞག་པའི་ཚིགས་བཅད་དེ་དང་རྒྱུད་བླ་མའི་ནང་ལ་བཀོད་བཞག་པའི་ཚིགས་བཅད་དེ་ཚིག་གཅིག་པ་རེད་དེ་དོན་ཏོག་ཙམ་མི་འདྲ་ཞིག་བཀྲལ་དགོས་མི་འགྲོ་བསམ་གི། མངོན་རྟོགས་རྒྱན་ནང་ལ་གསུངས་བཞག་པ་དེ་ཆོས་ཉིད་རང་ལ་བསམ་དང་། རྒྱུད་བླ་མའི་ནང་ལ་གསུངས་བཞག་པ་དེ་ཆོས་ཅན་འདིའི་སྒང་ལ་དགོངས་པ་བཞེས་ཀྱི་མེད་འགྲོ་བསམ་དྲན་ཡོང་གི། ད་རྒྱུད་བླ་མ་ལ་སོགས་པའི་གཞུང་གི་སྐབས་ནས་གཉུག་མའི་འོད། གཉུག་མ་ཟེར་ནས་མི་འདུག་ད་གང་ལྟར་ཡུལ་ཅན་གྱི་འོད་གསལ་དེ་གཏན་གཏན་གྱི་ཡོད་རེད་དེ། ཡིན་ནའི་དེའི་རྣམ་གཞག་ཕྲ་ཞིང་ཕྲ་བ་ཨེ་ནི་སྔགས་བླ་མེད་ཁོ་ནའི་སྐབས་ནས་གསུངས་པ་མ་གཏོགས་གཞན་དག་ལ་ཡོད་མ་རེད། རྣལ་འབྱོར་རྒྱུད་མན་ཆད་ལ་ཡོད་མ་རེད། ཐུན་མོང་བའི་ཐེག་པའི་ནང་ལ་ལྟ་ཅི་སྨོས་གསུངས་ཡོད་མ་རེད། ཡིན་ནའི་དགོངས་ས་དེ་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་བྱས། དེ་ལ་དགོངས་ནས་ཨེ་ནི་གསལ་ཙམ་རིག་ཙམ་གྱི་བདག་ཉིད་ཀྱི་ད་སེམས་ཟེར་ཅིག་ད་འདི་ད་གའི་གཞུང་འདིའི་ནང་ལོགས་ལས་ག་རེ་ཟ། དྲི་མ་ཟད་གྱུར་ཨེ་ནི་ཅིག་ཡར་དང་གཤམ་དུ་འོད་གསལ་དེ་མིན་ཟེར་ཅིག་ཇི་ལྟར་མེ་ཡིས་དག་པའི་གོས། ད་འགྲོ་གི་མི་འདུག་ད་གཤམ་དུ་ཡོད་རེད། དེ་བཞིན་འོད་གསལ་བ་ཡི་སེམས་ཟེར་ཏེ། དེ་བཞིན་འོད་གསལ་བ་ཡི་སེམས། ད་ཡེ་ཤེས་མེ་ཡིས་དྲི་མ་བསྲེགས། དེ་ཉིད་འོད་གསལ་མ་ཡིན་ནོ་ཟེར་གསུངས་ཏེ་འོད་གསལ་ཞིག་འདུག་ག་རྩ་བ་དེ་སྔགས་བླ་མེད་གཞུང་མ་རེད་པ། ས་དེ་འདྲ་ཡིན་དུས་ཚིག་འདི་ཐད་ཀར་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་བསྟན་པ་རེད་ཟེར་ལབ་པ་ཡིན་ན་གཞུང་འདི་ཉན་པ་ལ་དབང་ཐོབ་པ་སྔོན་དུ་འགྲོ་དགོས་རེད་པ། འདི་རྡོ་གྲུབ་ཀྱིས་གསུངས་ཡོད་རེད། རྒྱུད་བླ་མའི་སྐབས་ནས་གསུངས་བཞག་པའི་འོད་གསལ་དེ་མཐར་ཐུག་དགོངས་ས་དེ་སྔགས་བླ་མེད་སྐབས་ནས་གསུངས་བཞག་པའི་འོད་གསལ་དེ་རེད་དེ། ཡིན་ནའི་རྒྱུད་བླ་མའི་ཚིག་གིས་ཐད་ཀར་སྟོན་པ་མ་རེད། དེ་ལྟ་མེད་ན་རྒྱུད་བླ་མ་ཉན་པ་ལ་ཨེ་ནི་དབང་ཐོབ་པ་སྔོན་དུ་འགྲོ་དགོས་རེད་པ་ཟེར་ནས་དེ་འདྲ་གསུང་གི་འདུག་ག་རྡོ་གྲུབ་གསུང་ནང་རེད། རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་གསུང་ནང་ལ་ཡོད་རེད། དེ་གསལ་པོ་ཞེ་དྲག་རེད། ས་དེ་ཕལ་ཆེར་ཡིན་ས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་དབྱིངས་ཟེར་དེ་ལ་བསམ་བློ་གཉིས་བཏང་། སྤྱིར་ཆོས་དབྱིངས་ཟེར་ལབ་ན་ཤེས་བྱ་ཀུན་ལ་ཁྱབ་པ་རེད། ཤེས་བྱ་ཀུན་ལ་ཁྱབ་པའི་ཆོས་ཀྱི་དབྱིངས་སྟོང་པ་ཉིད་དེ་བྱས། ད་ཡང་བསམ་བློ་གཅིག་གཏོང་ས་དེ་ཆོས་ཀྱི་དབྱིངས་བྱེ་བྲག་པ་སེམས་ཀྱི་ཆོས་ཉིད་དེ་བྱས། དེའི་གཞི་ཆོས་ཅན་གཉུག་མའི་འོད་གསལ་སངས་རྒྱས་ས་ལ་འགྲོ་བསྡད་མཁན་ཅིག་ཐོག་མ་དང་ཐ་མ་མེད་བསྡད་མཁན་གྱི། ཀུན་བཟང་ཟེར་ནས་ཀུན་ཏུ་བཟང་པོ་ཟེར་ནས་མི་འདུག་ཐོག་མ་དང་ཐ་མ་མེད་བསྡད་མཁན་གྱི་གཉུག་མའི་ད་ཤེས་པ་ཞིག་འདུག་པ། གློ་བུར་དུ་གསར་དུ་བྱུང་བ་མ་ཡིན་པ། དེ་འདྲའི་གློ་བུར་དུ་གསར་དུ་བྱུང་བ་མིན་པའི་ཆ་ནས་འོད་གསལ་འདུས་མ་བྱས་ཟེར་ཡག་གི་ཐ་སྙད་སྦྱར་གྱི་ཡོད་རེད། དཔེར་ན་སངས་རྒྱས་ཀྱི་ཕྲིན་ལས་ལ་རྟག་པ་དང་ཁྱབ་པ་ཟེར་བཤད་ཀྱི་འདུག་པ། སངས་རྒྱས་ཀྱི་ཕྲིན་ལས་དེ་འདུས་བྱས་འདུས་མ་བྱས་གཉིས་སུ་ཕྱེ་བའི་རྟག་པ་རེད་དེ་ཟེར་གྱི་ཡོད་མ་རེད་དེ། ཡིན་ནའི་ག་ས་དེ་ནི་ག་ས་རྟག་པ་ཞེས་བྱ་བརྗོད་ཟེར་མགོ་དེ་ག་ས། སངས་རྒྱས་ཀྱི་ཕྲིན་ལས་རྟག་ཁྱབ་གཉིས་ཟེར་ནས། རྟག་པ་ཞེས་བྱ་བརྗོད་ཟེར་མགོ་དེ་ག་ས། ཨོ། དེ་ནི་ཟད་པ་མེད་པའི་ཕྱིར་སོ། དེ་ནི་ཟད་པ་མེད་པའི་ཕྱིར་རྟག་པ་ཞེས་ཀྱང་བརྗོད་པ་ཡིན་ཟེར་ནས། རྟག་པའི་ཐ་སྙད་འཇོག་ཡག་གི་རྒྱུ་མཚན་དེ། འདིའི་རྒྱུན་ནམ་མཁའ་མ་ཟད་ཀྱི་བར་ལ་གནས་བསྡད་ཡག་ཡིན་པའི་ཆ་ནས་རྟག་པ་ཞེས་བརྗོད་པ་རེད། དེ་ག་སོགས་རེད་བོད་ཀྱི་ཆོས་དང་སྐད་ཅིག་མ་མ་ཡིན་པའི་ཨེ་ནི། ག་སོགས་རེད་བོད་ཀྱི་གང་ལྟར་གང་ལྟར་སྐད་ཅིག་མ་མ་ཡིན་མཁན་གྱི་རྟག་པ་འདི་ཟེར་གྱི་ཡོད་མ་རེད་གསུངས་འདུག་ག་འོ་འདི་ནང་བཞིན་གློ་བུར་དུ་རྒྱུ་རྐྱེན་གྱིས་འདུས་བྱས་པ་མིན་པའི་ཆ་ནས་རྟག་པ་ཟེར་མིང་བཞག་ཅིག་འོད་གསལ་འདུས་མ་བྱས་ཟེར་མིང་བཏགས་ཅིག་གློ་བུར་བའི་རྒྱུ་རྐྱེན་གྱིས་འདུས་བྱས་པ་མིན་ཙང་འོད་གསལ་འདུས་མ་བྱས་ཟེར་དེ་གསུང་གི་ཡོད་རེད། ས་ད་གཞུང་འདི་ཚོ་གྲས་དེ་ཁོ་གཞུང་གོང་རབ་འབྱམས་མ་གུང་བསྒྲིགས་ནས་ལྟ་ཤེས་པ་ཞིག་དགོས་རེད་མ་གཏོགས་ཚིག་གི་དངོས་ཟིན་རྐྱང་རྐྱང་བྱས་ན་ཨོ་དེ་གཉུག་མའི་འོད་གསལ་རྟག་པ་རེད་ཟེར་ལབ་བཞག་ན་ཨེ་ནི་ཁྱད་མཚར་ཤ་ཆགས་ཀྱི་ཡོད། ཨེ་ནི་བསྒྱུར་དུ་མེད་དེ་ངས། ད་དེ་ལ་གཉུག་མའི་འོད་གསལ་དེ་གནས་འགྱུར་འདོད་པ་རེད། གནས་འགྱུར་མི་འདོད་པ་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་ཚོ་དེ་བསམ་བློ་གཏོང་ས་མི་འདྲ་མི་འདྲ་སླེབས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་ཨ་ད་དེ་ཆོས་དབྱིངས་ཟེར་ཡ་དེ་དོན་དག་གཉིས་ལ་སྦྱར་ནས། ད་དོན་དག་མདོ་སྔགས་ཐུན་མོང་དབང་དུ་བྱས་པའི་ཆོས་དབྱིངས་ལ་སྦྱར་བ་ཡིན་ན། དོན་ད་དོན་རེད་པ་རེད། ཆོས་ཉིད་གང་ཞིག་ ཀུན་ཏུ་མ་ཤེས་པ་སྟེ། མི་ཤེས་པ་ཙམ་དུ་མ་ཟད་ཕྱིན་ཅི་ལོག་རྟོགས་བསྡད་མཁན་ཅིག། ཆོས་དབྱིངས་རང་བཞིན་གྱིས་དག་པ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་འདི་ལ་ཕྱིན་ཅི་ལོག་ཏུ་རྟོགས་ནས་རང་བཞིན་གྱིས་གྲུབ་པར་ལྟ་བའི་མ་རིག་པ་དེ་བཞག། མ་རིག་པ་དེའི་དབང་གིས་སྲིད་པ་གསུམ་དུ་རྣམ་པར་འཁོར་བ། དེ་འདྲ་འདྲ་བོའི་ཨེ་ནི། རང་བཞིན་རྣམ་དག་ཆོས་དབྱིངས་འདི་ཨེ་ནི་རྒྱུ་རྐྱེན་གྱིས་གསར་དུ་བཅོས་པ་མ་ཡིན་པ། ཆོས་ཅན་གྲུབ་ཙམ་ཉིད་ནས་རང་བཞིན་གྱིས་སྟོང་པའི་ངོ་བོར་གྲུབ་བསྡད་མཁན་ཅིག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད་ཟེར་ནས་ཆོས་ཉིད་ལ་སྦྱར། སེམས་ཀྱི་ཆོས་ཉིད་ལ་སྦྱར། ད་ཡང་ཆོས་ཅན་དེ་ལ་ཚུར་སྦྱར་ཡིན་ན། གང་ཞིག་ཀུན། ད་ཆོས་ཅན་དེ་ལ་སྦྱར་ཡིན་ན། གང་ཞིག་ཀུན་ཏུ་མ་ཤེས་ན། སྲིད་པ་གསུམ་དུ་རྣམ་པར་འཁོར་བ་ཙམ་དུ་མ། སྲིད་པ་གསུམ་དུ་རྣམ་པར་འཁོར་བ་དེས་མཚོན་པས། མདོར་ན་ཨེ་ནི་གཉིས་སྣང་འཁྲུལ་པའི་དྲི་མའི་གཞན་དབང་ཅན་དུ་སོང་བསྡད་མཁན་ཅིག། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་གྱུར་ནས། དེ་ལམ་གྱི་རྣམ་པ་ལ་སྐྱེས་ནས་ལམ་སྒོམ་པ་ཅིག་མ་བྱུང་ན་ཤེས་བྱའི་སྒྲིབ་པ་སྤོང་ཐུབ་ཡ་མེད་པ་རེད། ད་སྔགས་བླ་མེད་ཀྱི་སྐབས་ནས་འགྲེལ་བཤད་སྐྱོན་སྟངས་དེ་འདུག་བསམ་བཏང་བ་ཡིན་ན་དེ་རེད། ས་དེ་འདྲ་ཡིན་དུས་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བའི་ནང་ལ་ཡིན་ནའི་ཨེ་ནི། ཡུལ་གཙོ་བསྟེན་ཀྱང་ཡུལ་ཅན་མཆོག་པའི་ཕྱིར། དྲི་གཙོ་བསྟེན་ཀྱང་གཉེན་པོ་མཆོག་པའི་ཕྱིར། ཤེས་སྒྲིབ་ཆུང་དྲགས་སྔགས་ལས་འདོད་མི་ནུས་ཞེས་གསུངས་བཞག་དེ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཡུལ་ཆོས་ཉིད་རིག་པ་ཙམ་གྱིས་མི་ཆོག་པ། ཆོས་ཉིད་རིག་བྱེད་ཀྱི་བློ་དེ་ཡང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཨེ་ནི་རྣལ་འབྱོར་གྱི་སྟོབས་ཀྱིས་ལམ་གྱི་ངོ་བོ་ལ་སྐྱེས་པ་ཅིག་མ་བྱུང་ན་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་ཡ་ཡོད། སྟོང་ཉིད་རྟོགས་པའི་ལྟ་བ་ག་རེ་ཚོགས་རྒྱ་ཆེན་པོའི་གྲོགས་དང་བཅས་པ་ཡིན་ནའི་དེ་ཙམ་གྱིས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་ཀྱི་ཡོད་མ་རེད། ཤེས་སྒྲིབ་ཀྱི་དངོས་གཉེན་བྱེད་མཁན་དེ་ཨེ་ནི་སྣང་བ་རྣམ་གསུམ་དག་པའི་རྗེས་ཀྱི་འོད་གསལ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། སྣང་བ་རྣམ་གསུམ་མ་དག་ཕྱིན་ཆད་ལ་ཨེ་ནི་ག་སོགས་རེད། བོད་ཀྱི་རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་པ་མེད་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་སྲས་ཀྱི་ཐུ་བོ་ད་སློབ་དཔོན་ཀླུ་བྱང་གིས་དེ་ལས་མཐའ་རྣམ་འབྱེད་ཡིན་པ་ཡོད། ལས་མཐའ་རྣམ་འབྱེད་ནང་དེ་གསུངས་འདུག་ག། ཨ་ཅག་དེ་འདྲ་ཡིན་དུས་ཙང་ནས། ད་འདི་ལ་སྦྱར་ནས་དེ་འདྲ་ཡིན་དུས། སྲིད་པ་གསུམ་དུ་འཁོར་བ་དང་དེའི་ཨ་ནི་བག་ཆགས་ཤེས་བྱའི་སྒྲིབ་པ་དང་བཅས་པ་དེ་ཡིན་དེ། ག་སོགས་རེད། བོད་ཀྱི་དེ་འདྲ་འདྲ་བོའི་ད་གཉུག་མའི་འོད་གསལ་དེ་ལ་རྨོངས་པའི་རྐྱེན་གྱིས་དེ་ལམ་དུ་བྱེད་མི་ཐུབ། དེ་ལམ་དུ་བྱེད་མི་ཐུབ་དུས་ཤེས་བྱའི་སྒྲིབ་པ་སྤོང་ཐུབ་ཡོང་གི་ཡོད་མ་རེད། དེ་ལྟ་ན་ཡང་དེ་ལྟ་བུའི་གཉུག་མའི་འོད་གསལ་དེ་སེམས་ཅན་ཀུན་གྱི། སེམས་ཅན་ཟེར་ཡག་སྲོག་ཆགས་ཟེར་ཡག་གི་གང་ཟག་གམ་སྐྱེས་བུ་ཟེར་ཡག་གི་གདགས་གཞི་མཐར་ཐུག་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སེམས་ཅན་ཀུན་ལ་ངེས་པར་གནས་པ། ངེས་གནས་པའི་ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད། ཅིག་གོ་སོང་ངས། 法界藏，法界藏里面呢，就是有很多的注解来解释这个法界藏，但就是说很少看到那个来注解那个法界藏，但是说有如能大师，如能大师里面他有一个注解法界藏里面，那他一开始就是 Dharma Tattva，Dharma 就是指的法，Tattva 指的是解，Tattva 就是理障的，就是对法界理障，理障法界的意思。那法界就是说我们本身呢证到，就是说在讲解法界的这个注解，就是没有很多，就是荣登大师以他是非常有智慧的，而且他主要精通般若经的，对般若的智慧，精通般若经，但是呢，他是非常的有智慧的，可能对宗大师、宗喀巴大师呢，他有些对破斥宗喀巴大师的这个注解上，因为他们都是具有智慧的那些祖师大德。当然就格隆巴的有一个注解，格隆巴斯囊的，他也是非常的有修养的、有证道的一个觉悟的大师。但他有注解，但是他对有些的注解里面呢，对宗喀巴大师就是有一些驳斥、反对宗喀巴大师的见解也有。那荣登大师呢，他主要的就是说，主要在讲解的时候呢，就是说对法界的，对法界本身的礼敬，法界指的空性，对这个空性的这种礼敬。那所谓的法界是到底是指什么呢？那法界呢，就是说，什么叫做法界？那以般若经的这个立场来讲说，所谓的法界，我们指的是空性的这个道理，空性叫做法界。但是呢，如龙巴大师呢，他主要在解释法界这样的，解释这个法界是以空性的这个理论来去做解释的。但是呢，古龙巴的他有两种的建立所谓的这个法界是，他以般若乘以及金刚乘的一个共同的立场来安立的一个空性的道理。以外呢，他就是说另外一种的解释，可能是指的是光明体性的，我们内心上光明体性的这个，就是把它当作法界的。当然，这里面法界是说，并不是讲的，就是说以古龙巴的立场来讲说，所谓的法界，并不是说在我们身体上的那个空性道理，也不是在我们内心上的这种空性道理。它主要讲的就是说，从原始以来的，在我们如来藏，就是说光明体性的这个心。所以呢，以金刚乘的呢，就是说在金刚乘的里面呢，他对这个性空的道理的解释呢，就是对这个心本身的解释有很多种，就比如说比较非常粗分的这种意思，以及非常细腻的，而且就是从无始以来的，最后成为佛的这个心，这就有很多的那个解释。所以呢，如龙巴他主要的对这个法界的解释以心来做解释的，就心的体性来做解释的。那这种心的体性呢，就是遍于一切遍智的，从现在开始最终成佛的时候，它遍为一切遍智的这种。那当然说一切遍智的，最后证到佛的这种圆满的果位，一切遍智呢，并不是说我们粗糙的这个意识，也不是我们现有的这个五根，而是非常非常的细腻的那个意识，它最终会成为一切遍智的。当然就是说，自性法身，自性法就是一切遍智，就是说我们把现有的这种心慢慢净化为一切遍智，以及心的性质、体性，它本身变为自性的自性法身。当然说，自性法身它所依的这个境呢，它所依的依靠的这个境，就是我们从现有的，就是刚人们所讲的这个光明体性的这个心。当然，这种的解释呢，龙树菩萨曾经在那个《密集金刚》的注解里面呢，讲得非常清楚的。古龙巴主要就是说以两个共同的，就是般若乘跟金刚乘的一个共同来讲的。但是共同讲的方式就是说，分为一般的境就分为有境跟净，净指的就是我们光明体性的这个心。这个光明的体性的这种心呢，它最终会变成什么呢？能够净化这个心，能够培养增上这颗心的话呢，它最终会变成什么呢？一切遍智，就是说自性法身的。那当然说，在《现观庄严论》里面呢，就有讲到，就是说，法界体性就是无分别，就是法界的那个体性。当我们就是说法界体性的那个体性界，以及它所依止的，就是像我们的内心呢，这两种都是说没有那个，只要就是说在粗分的以外，就是没有那个它的本性上面的分别。那当然是在《现观庄严论》里面，空主要是讲的是空性为主的，主要是空，主要就《现观庄严》里面说，它主要讲的就是空性为主的，以空讲。但是在《宝性论》里面呢，《宝性论》里面主要讲的就是，虽然讲的空，但它所用的名相以及它真正的解释的就是讲光明体性的。我们现在就是原始以来的，就在我们心性上所拥有的这种法性体性，就是光明体性的这。比如说在《宝性》里面，讲到说，此中无所遣，亦无所可立，于正行正观，见真而解脱。就是说，当你在《宝性论》里面讲的，就是说，虽然这种法性体性呢，就是说没有这种的分别，它就是一个心的体性上去做一改变以后呢，它最终会成为这个，就是最后成为就是一切遍智，就是那个自性法身的。那《现观庄严论》以及《宝性论》里面呢，他们中这两部论里面呢，最终讲的这个法界的性空的道理都是一样的。但是呢，他们所指的这个对境的时候呢，就是讲的这个，虽然意思是讲的是法界体性，就是讲空性的道理，但是空性的道理，它所依的这个，一个是境本身的，一个是有境上面的。那在现观的这种修行里面呢，就是说，以光明体性的这个心，就在依照次第的修持，来不断去断除了，就是说断除了这种污垢的那个，我们内心上的这个污垢的，就比染污的这个东西，断除了这种染污的东西之后呢，最终会呈现什么呢？就是那种清净的那一面。那那种清净的那一面叫做什么呢？就是法性体性，就是讲的那个法界藏所理计的这个法界。那当然说，这一种的主要是怎么样的方式来的呢？就是说，因为要去培养，去从内心上去排除这种的污垢之后呢，能把原有的这个心，就是变为那个自性法身，就是法界体性。那当然，这些并不是在那个在现观庄严里面的，它宝性论里面的那些主要，并不是说以密行的金刚无上密的那种的解释的。所以呢，如果把宝性论的这种的，就是法界体性的这种理解成，有些人就是把它理解为那个密乘的话呢，那就是说有这样的疑惑，就是说，如果你要讲解听闻这个宝性论的时候呢，那它的前提你需要比较要灌顶啊。有些无上密里面就是说你要理解要去修持的话，首先得到灌顶以后呢，才可以修持。那宝性论的它里面讲的空性的道理，完全是指的把归纳为无上密的话呢，那你首先要不要去灌顶呢？就是说，另外就是说，当然是体性法性的这种空，法界就是说一切在我们现有的这种心，你做改变以后呢，它会最终会变为这个法界，我们所理境的这个法界。那这种呢，从在我们的心上面去做改变的。我们本身就是说，从凡夫也好，从我们现有的凡夫的心上面呢，它就有这种光明体性的。那这种光明体性呢，就是说，他有些人把它当作什么有为法，就把它当作就常，就是那种法性体性。但是它的常，无常跟常的，但它为什么是常？它是无常跟常中间的这个常吗？并不是。那他们为什么这一种的法性叫做常呢？是因为它的这种法性体性并不是最后才产生出来的，它从原始以来，从无始无终，在当我们的心的产生的那个当，就有的那个当下呢，心的上面的那个体性啊，就空性的这个法性呢，它就有，有的一直到在成长的过程，慢慢成长的过程当中呢，这种的体性它也是跟着这个心，就是慢慢成长的。所以呢，把它称为就是说常。但是这种常并不是说一般的常，就是不会改变、不会刹那的变化的这种叫常嘛。可是它是改变，是会有变动，会有刹那刹那增上。那为什么会称为这个无常跟常，这个常呢？是因为它原始以来就是有的，以这种理由称的。那再来就是说，法界里面，第一个颂，第一个偈颂里面就是说，藏文里，中文跟藏文不一样的，藏文里面的就是何法为了无，轮回三有中，恒住诸有情，法界我尽理，这就是藏文的意思。中文里面没有这个，这原来的中文版里面没有这个。那这里面就是讲的是何法为了无，就是说，当你就是说心性上那个法界体性呢，如果你就是被染污了，如果当你不知道我们的心体性上被染污的话呢，那你所没有这，我们不知道这是被那个烦恼，反正被那个无明我执所染污的话呢，那我们所做的一切都是错乱的。当你如果就是说不知道这个法性被染污的话呢，我们会不断的会造恶，不断会轮回在三有当中。那如果假如就是说，在我们如果就是你，当你不清楚、不知道说我们的心续上的这种体性被染污的话呢，那当不断的去会在轮回的三有当中。所以呢，我们在密乘里面呢，就是金刚乘也好，在般若乘里面呢，都讲的就是所谓的空性的道理。但是在名义上，在名言上，就是名词上面的，取不同，而是说对这个对治的过程以及在增上的过程，这两种方式也不同的。所以因此，假如对空性的这个道理，对法界的体性呢，不理解、不认知的话呢，那我们始终没有办法远离这种的三有当中，我们还是始终都在那个三有当中。那这就是说，因为我们恒注意诸有情，就是说，当你如果对心性上的这个染污的东西不理解，我们还是会轮回当中。如果你就是同时，我们真正的能够安住于这个诸有情，能够真正的能够让众生呢，能够从这种的染污当中超脱出来的，度脱这些。那这里面众生有情的是指的，就是说怎么去让我们的心从这种的被染污当中能够超脱出来呢？从那里面救拔出来的了。那就是说，所以因此要对法界的理性，法界的理境。当你知道法界它本身是从无始无终，都是一个清净的那一面，所以这是一个偏见的所致，比当下的污染以外呢，它真正的是说都是可以解脱、可以超脱的了。所以呢，喜笑金刚那个，在那个四部中印的根本注解里面讲到说，当你了解到对这个空性的真正的道理，只了解到这种空性的道理，而且说这种空性对我们心性法性的本身这个体性呢，它去理解，而且你知道所谓的这个法性它的来龙去脉，当你知道它是怎么来的，怎么会这样的清净呢？你知道这些道理的当下，你可能更进一步的可以对治到所谓的烦恼。如果你不知道这个法性它本身是清净的，一直以来它就是污染的话呢，那你没有办法能够断除这种的，没有办法对治。因此，在那个龙树菩萨的一个弟子叫做罗门罗香，他曾经讲到说，如果假如你没有断除三相见，断三相见的话呢，你不可能成佛。那意思就是说，如果你真正的不知道我们有情的，就是指心性上这个体性，它本身是清净的，但是这是一个突然的，被我们过去的习气所覆盖、所影响以外，所覆盖了，是没有办法以外，就是说，要不懂得这些道理的话呢，你自始至终没有办法进，没有办法超脱，没有办法去，还是会堕落在三有里面。所以因此，让我们知道所谓的法性的它的来龙去脉以后呢，你可以知道怎么去对治。你知道如何去对治的时候呢，你更进一步的，你知道怎么去登上了这个圆满境界。 འགྲིག་སོང་། དེ་རྒྱ་ཡིག་དཔེ་ཆ་འདི་ཡོད་རེད། དེ་ཁྱེར་ཡོད་རེད། 哦，你们有带那个就中文版，中文版有的，有。 བྱས་ན་འདི་ཡང་འདི་རྒྱ་ཡིག་དེ་འདི་འདུག་བ། ཕྱོགས་བཅུ་སངས་རྒྱས་ཆོས་སྐུ་དང་། ལོངས་སྤྲུལ་སྙིང་ནས་སྐྱབས་སུ་མཆི་ཟེར་ནས། ཐོག་མར་ང་ལ་མཆོད་བརྗོད་ཚོས་སྐྱབས་སུ་འགྲོ་བ་ཞིག་འདུག་བ། འདི་གནད་འགག་ཅིག་ཡོད་རེད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཟེར་ནས་སྐུ་གསུམ་གསུངས་འདུག་བ། སངས་རྒྱས་ཟེར་ཡ་དེ་སྤྱི་མིང་ལ་བྱ། ཨེ་ནི་ནང་གསེས་ཀྱི་ཐུགས་ཆོས་སྐུ། གསུང་ལོངས་སྐུ། སྐུ་སྤྲུལ་སྐུ། ད་སྔགས་སྦྱར་ཡིན་ན་འདུག་ཤེས་ཀྱི་རེད། ད་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་སྐུ་བཞིའི་རྣམ་གཞག་གསུངས་ཡོང་འདུག་ག། ད་སྐུ་གསུམ་གྱི་རྣམ་གཞག་ཡོད། ད་གཅིག་པ་གཅིག་པ་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ས་ནམ་རྒྱུན་ཡང་ད་པཱ་ལིའི་གཞུང་ནང་ལ་ཡིན་ན་ནམ་རྒྱུན་ཡོངས་གྲགས་ད་ཅིག་ཧིས་ཊོ་རི་ཡན་ཚོས་ནམ་རྒྱུན་བཤད་བསྡད་དུས་ད་ལོ་2500་གོང་ལ་ཡ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་གོ་ཏམ་བུདྡྷ་ཨེ་འདུག་ཕེབས་པ་རེད་ཟེར་ཅིག། ད་སྤྱིར་བཏང་གི་མི་ཅིག་ཞེ་ས་མ་ཞུ་ན་ད་རྣམ་དཔྱོད་ཆེན་པོ་ཡོད་དེ་ངས་ཅིག་ལྟ་བ་སྨྲ་བ། མཐིང་ག་ཞེ་དྲག་གི་དགོངས་པ་བཞེས་མཁན། ད་དེ་འདྲ་ཅིག་གི་ད་མི་སྙན་གྲགས་ཅན་ཞིག་བྱུང་བ་རེད་ཅིག། འདི་ཐེག་དམན་གྱི་པཱ་ལིའི་གཞུང་ནང་ནས་གསུངས་པ་ཡིན་ན། རྒྱ་གར་ལ་མངོན་པར་རྫོགས་པ་གསར་དུ་སངས་རྒྱས་པ་རེད་ཟེར་ནས། གྲངས་མེད་གསུམ་གྱི་ཚོགས་བསགས། དེ་ནས་བསྐལ་པ་བརྒྱ་ཡི་བར་ལ་མཚན་རྣམ་པར་སྨིན་བྱེད་ཀྱི་ལས་བསགས་ཡག་གི་བྱང་སེམས་ངེས་གནས་ཀྱི་གནས་སྐབས་སྔོན་དུ་འགྲོ་བའི་ཐོག་ནས། ཨེ་ནི་མཐར་སྲིད་པ་ཐ་མ་པ་དེ་ཨེ་ནི་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པ་དེ་གསར་དུ་སངས་རྒྱས་པ་རེད། ཨེ་ནི་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཨེ་ནི་རིག་པ་རྒྱུན་ཆད་བྱས་ནས་ད་ཡོད་མ་རེད། བྱས་ནས་ད་མར་མེ་ཤི་བ་ནང་བཞིན་རེད་ཟེར་ད་འདུག་གསུངས་འདུག་ཨ། ད་དེ་ཐེག་པ་ཆེན་པོའི་གཞུང་གི་སྐབས་ནས་དཔེར་ན་རྒྱུད་བླ་མའི་སྐབས་ནས་དཔེར་ན་མཛད་པ་12་མར་གསུངས་ཡོང་དུས་ཙང་ནས། ཆོས་ཀྱི་སྐུ་ལས་ག་ས་ད་མི་གཡོ་ཞིང་ད་ག་ད་ཆོས་ཀྱི་སྐུ་ལ་མཉམ་པར་བཞག་བཞིན་པའི་ངང་ནས་སྤྲུལ་པའི་རོལ་གར་ཨེ་ནི་ག་སོགས་ད་ཨེ་ནི་སྟོན་ཡོང་གི་ཡོད་རེད་ཟེར་ནས། ཨེ་ནི་རྒྱལ་བ་མངོན་པར་རྒྱལ་བ་དང་ཟེར་ནས་ཨེ་ནི་མཛད་པ་12་དེ་མར་གསུངས་ཡོང་གི་འདུག་བ། ཆོས་ཀྱི་སྐུ་ལས་གཡོ་བ་མེད་བཞིན་དུ་ཟེར། ད་ཆོས་ཀྱི་སྐུ་ལས་གཡོ་བ་མེད་བཞིན་དུ་ཨེ་ནི་བྱང་སེམས་འཕགས་པ་ཡན་ཆད་ཀྱི་བི་གའི་མཇལ་ཡག་གི་ལོངས་སྤྱོད་རྫོགས་པའི་སྐུ། ཨ་ནི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ད་གཟུགས་སྐུ་ཕྲ་བ་དེ་བྱས། ད་ལོངས་སྤྱོད་རྫོགས་པའི་སྐུ་དེ་ཨ་ནི་སོ་སྐྱེ་ལས་དག་ཡན་ཆད་ཀྱིས་མཇལ་ཐུབ་ཡག་གི་གཟུགས་སྐུ་རགས་པ་ཅིག་ཨ་ནི་མཆོག་གི་སྤྲུལ་སྐུ་ཟེར་ཡག་འདི་གསུངས་བྱས། འདི་མ་ད་ག་སུ་རེད། གསར་དུ་སངས་རྒྱས་པའི་མཛད་པ་མཛད་བྱས་དེ་འདྲ་ཡིན་པ་རེད། ད་སྐུ་བཞིའི་རྣམ་གཞག་སྐུ་གསུམ་གསུང་ཡག་དེ་འདིར་འདུག་བ། ད་སྐུ་བཞི་པ་དེ་ངོ་བོ་ཉིད་ཀྱི་སྐུ་ཟེར་ནས་སྦྱར་ཡོང་དུས་རང་བཞིན་རྣམ་དག་དེ་བཤད་ཀྱི་ཡོད་རེད། རང་བཞིན་རྣམ་དག་གི་སྟེང་ལ་ཨ་ནི་རང་བཞིན་རྣམ་དག་གི་ད་གང་ལྟར་གཞི་རུ་དེ་བྱས་བྱས། དྲི་མ་ཟད་རུང་ཡིན་པ་ཅིག་རང་བཞིན་རྣམ་དག་ཐོག་ནས་ད་བསམ་བཏང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རང་བཞིན་རྣམ་དག་གི་ཡིན་པ་ཡིན་ཙང་དེའི་མཐུ་ལས་ཨ་ནི་དྲི་མ་དེ་ཡི་དེ་ག་ས་བོར་བའི་ཕྱིན་ཅི་ལོག་གི་བློ་དང་དྲི་མ་དེ་ཡི་ཟད་ཐུབ་ཡག་ཅིག་དེ་དག་གི་ཨ་ནི་རང་བཞིན་རྣམ་དག་དེའི་དྲི་མ་དང་བཅས་པའི་རིང་དེ་ལ་ཁམས་ཟད་དེ་བྱས། དྲི་མ་བྲལ་བས་ནི་དྲི་མ་སྤངས་པའི་མཚམས་ལ་ཨ་ནི་ག་ས་བོར་བྲལ་བའི་ཁྱད་པར་དང་ལྡན་པའི་གནས་སྐབས་ཀྱི་རང་བཞིན་རྣམ་དག་དེ་ཨ་ནི་བྱང་ཆུབ་ཟད་དེ་བྱས། འོ་དེ་གསུངས་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་རང་བཞིན་རྣམ་དག་ཟེར་དེ་གཞི་མ་རུ་ཆགས་རེད་བ། ད་དེ་ངོ་བོ་ཉིད་ཀྱི་སྐུ་ཟེར་དེ་བྱས། རྒྱུ་རྐྱེན་གྱི་ད་ག་སོགས་བྱུང་བ་མ་ཡིན་པ། ཁོ་རང་ག་སོགས་རེད། ཆོས་ཅན་གྲུབ་ཙམ་ཉིད་ནས་བདེན་པས་སྟོང་ཙམ་གྱི་ངང་དུ་ཡོད་པ་ཡིན་དུས་ཙང་ནས་ཆོས་ཅན་གང་དང་གང་ཡིན་ན་ཡང་དག་མ་དག་གི་ཆོས་ཅན་གང་དང་གང་ཡིན་ན་ཡང་ངོ་བོ་གཉིས་གཉིས། སྣང་ཚུལ་གྱི་སྡོད་ལུགས་གཅིག་ཡིན་ལུགས་ཀྱི་སྡོད་ལུགས་གཅིག་བྱས་ནས་ཡོང་བསྡད་ཀྱི་འདུག་བ། ངོ་བོ་གཉིས་རེ་གཉིས་རེ་ཡོང་གི་ཡོད་རེད་བ། རྩ་བ་དེ་འདྲ་ཡིན་དུས་ཙང་ནས་ད་སེམས་ནམ་གྲུབ་ཙམ་ཉིད་ནས་སེམས་ཀྱི་ཆོས་ཉིད་དེའི་ངང་དུ་གྲུབ་བསྡད་ཡོད་རེད། དེ་འདྲའི་གི་རང་བཞིན་རྣམ་དག་དེའི་སྟེང་ལ་ཨེ་ནི་དེའི་མཐུ་ལས་གློ་བུར་བའི་དྲི་མ་ཨེ་ནི་ཕྱིན་ཅི་ལོག་གི་བློའི་ཨེ་ནི་བློའི་དབང་གིས་བྱུང་བསྡད་པ་དེ་ཨེ་ནི་ཁོ་ཟད་ཐུབ་ཡོད་རེད། གང་ལྟར་རང་བཞིན་རྣམ་དག་དེ་ལ་རྨོངས་ནས་ལྷག་པའི་སྐྱོན་དེ་ཡིན་ཏེ་རང་བཞིན་རྣམ་དག་ཡིན་པ་ཡིན་དུས་ཙང་ནས་དེ་ཡིན་ཏེ་རྨོངས་པའི་བློ་ཆགས་པ་རེད། རང་བཞིན་རྣམ་དག་ཚུལ་བཞིན་དུ་ཤེས་པའི་བློ་དེ་གིས་ཨེ་ནི་ག་སོགས་གློ་བུར་བའི་དྲི་མ་དེ་ཡིན་ཏེ་ཁོ་སེལ་ཐུབ་ཀྱི་ཡོད་རེད། དེའི་གཉེན་པོ་བྱེད་ཀྱི་ཡོད་རེད། ཨོ་དེ་འདྲ་བའི་སྒོ་ནས་ཨེ་ནི་སྐུ་གསུམ་འགྲུབ་ཡག་ཅིག་ཆགས་ཡོང་འདུག་ག་བྱས་ཙང་ཨེ་ནི་ད་གིན་ཞུས་པ་ནང་བཞིན་རེད། ད་སྔགས་ཀྱི་གཞུང་གི་ཁ་ཐུག་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ལ་ཡང་ཨེ་ནི་ལྷན་ཅིག་སྐྱེས་པའི་སྐུ་ཟེར་ཡག་ཅིག་དེ་རྣམ་པར་དག་པའི་ད་འབྲས་བུའི་ས་ལ་ཡང་དེ་ལ་ལྷན་ཅིག་སྐྱེས་པའི་སྐུ་ཟེར་ཡག་གི་མིང་ཅིག་བཏགས་ནས། ཡང་ན་དག་པའི་སྐུ་ཟེར། དུས་འཁོར་ནས་ཡིན་ན་དག་པའི་སྐུ། ཨེ་ནི་ཅིག་བདེ་མཆོག་གི་གཞུང་དེ་ཚོའི་ནང་ལོགས་ལ་ཡང་ལྷན་ཅིག་སྐྱེས་པའི་སྐུ་ཟེར། དེའི་འདུས་བྱས་བཞག་པ་རེད། བྱས་ཙང་སྔགས་བླ་མེད་ཀྱི་ལུགས་ལ་ཡང་ངོ་བོ་ཉིད་སྐུ་ལ་འདུས་མ་བྱས་ཀྱིས་མ་ཁྱབ་ཟེར། ངོ་བོ་ཉིད་སྐུ་ལ་འདུས་བྱས་ཀྱི་ཆ་ཞིག་དང་འདུས་མ་བྱས་ཀྱི་ཆ་ཞིག་བཞག་ཐོག་མ་ནས་ཡེ་གདོད་མ་ནས་ཡོད་བསྡད་མཁན་གྱི་རང་བཞིན་རྣམ་དག་ཟེར་ནས་མི་འདུག་ཡེ་གདོད་མ་ནས་ཡོད་བསྡད་མཁན་གྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་འབྲས་བུའི་ས་ལ་ཡང་ཨེ་ནི་ངོ་བོ་ཉིད་སྐུ་ལ་བཞག་དེའི་སྟེང་གི་ཆོས་ཉིད་དེ་རང་བཞིན་རྣམ་དག་ཆ་ཡོད་པའི་ངོ་བོ་ཉིད་སྐུ་དེ་བཞག་ད་འདི་ལུགས་རྣམ་དག་ཆ་ཡོད་པའི་ངོ་བོ་ཉིད་སྐུ་བཞག་ཐུབ་ཀྱི་རེད་བ། ད་དེ་དག་གི་རྟེན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེའི་ངོ་བོ་ཉིད་སྐུ་བཞག་ད་དེ་འདྲ་གི་འོད་གསལ་དེ་གི་ཆོས་ཉིད་མངོན་སུམ་དུ་ད་རིག་པ་ད་ཆོས་ཉིད་ལ་གཟིགས་བཞིན་པའི་ངང་ནས། ཆོས་ཉིད་མངོན་དུ་གྱུར་བཞིན་པའི་ངང་ནས་ཨ་ནི་ཇི་སྙེད་པའི་ཆོས་མཐའ་དག་ལ་གཟིགས་བསྡད་མཁན་གྱི་མཁྱེན་པའི་ཡེ་ཤེས་དེ་ཡེ་ཤེས་ཆོས་སྐུ། དེའི་བཞོན་པའི་རླུང་སེམས་ཙམ་ལས་གྲུབ་བསྡད་མཁན་གྱི་ནི་ལོངས་སྤྱོད་རྫོགས་པའི་སྐུ། དེ་ལས་ནི་གཟུགས་སྐུ་མར་རགས་སུ་ཕྱིན་ཐུབ་པ་དེ་སྤྲུལ་པའི་སྐུ་བྱས་ནས་ཡང་སྐུ་བཞི། ཡང་དེ་འདྲ་ཞིག་ངོ་བོ་ཉིད་སྐུ་ལ་ཆ་གཉིས་ཕྱེ་བ་ཡིན་ན་སྐུ་ལྔ་ཟེར་དེ་ཕྱེ་ཡོང་འདུག་ག་ཧོ་དེ་འདྲ་རེད་ཤག་དེ་ཅང་ཤེས་དགོས་རེད་དེ། སྤྱིར་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ། སངས་རྒྱས་ཀྱི་དགོངས་པ་ཡིན་པ། ཡང་སྒོས་སྔགས་བླ་མེད། ད་སྔགས་རེད། ད་སྔགས་ཨ་ནི་སངས་རྒྱས་ཀྱི་དགོངས་པ་ཡིན་པའི་སྒྲུབ་བྱེད་ད་དེའི་སྒང་ནས་སྒྲུབ་རྒྱུ་རེད། དེ་ཞིབ་ཕྲ་བོ་ཞིབ་ཚགས་པོ་ཞིབ་ཕྲའི་སྒང་ལ་བསམ་བློ་གཏོང་ད། ཨོ་ཨ་ནི་སྔགས་བླ་མེད་ཀྱི་ལམ་ནས་གསུངས་བཞག་པའི་འགྲོ་སྟངས་དེ་མ་ཤེས་ན་ཨ་ནི་སངས་རྒྱས་ཟེར་ཡ་ཞིག་ད་ཆོ་ཡོད་རེད་ཟེར་ཡ་ཞིག་མ་གཏོགས་པས་ཅིག་པས་ག་སོག་རེད་པས། སྒྱུ་མ་ཕུ་འདེད་བྱས་ནས་ད་འདི་ཡིན་ཙང་འདི་ཡིན་དགོས་རེད། འདི་ཡིན་ཙང་འདི་ཡིན་དགོས་རེད། འདི་ཡིན་ཙང་འདི་ཡིན་དགོས་རེད་ཟེར་ནས་ལབ་ཐུབ་ཡ་ཁག་པོ་ཞིག་རེད། དཔེར་ན་མ་རིག་བག་ཆགས་ཀྱི་སྲིད་དང་ཟག་མེད་ཡིད་ལ་བརྟེན་བྱུང་ཡིད་ཀྱི་རང་བཞིན་གྱི་ལུས་ཀྱིས་སངས་རྒྱས་ཀྱི་གཟུགས་སྐུ་ཉེར་ལེན་བྱ་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གཟུགས་སྐུའི་ཆོས་སྐུའི་ཉེར་ལེན་དགོས་ཀྱི་ཡོད་པ་ནང་བཞིན་གཟུགས་སྐུའི་ཉེར་ལེན་དགོས་རེད་བ། ད་འདུག་སེ་མར་རྩི་ལྟར་བཏང་ནས་ཁོ་ར་ག་སོག་རྒྱུ་འབྲས་ཀྱི་འགྲོ་སྟངས་ཤིག་འདུག་སེ་མར་བསམ་བློ་བཏང་ན་སྔགས་བླ་མེད་ཀྱི་གཞུང་ནས་བཤད་བཞག་པའི་ལམ་གྱི་འགྲོ་སྟངས་དེ་བརྒྱུད་ན་མ་གཏོགས་གསང་གསུམ་དབྱེར་མེད་རོ་གཅིག་ཟེར་དེ་ཞེ་དྲག་བཞག་ཁག་པོ་རེད། བྱས་ཙང་ག་སོག་རེད། གསང་སྔགས་བླ་མེད་ཟེར་ཅིག་སངས་རྒྱས་པའི་ཆོས་ནང་ལ་ཡོད་པ་དེ་ད་ཀླུ་སྒྲུབ་གསུངས་བཞག་ཟེར་གཅིག་པོ་མ་རེད། ད་འདུག་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཨེ་ནི་གཞི་ནས་ཅིག་སེམས་ནང་ལ་ཡ་ཁུངས་ཤིག་འགྲིག་ཡག་ཅིག་ 那当然是说，在《金刚乘》里面讲的，就是光明体性的，光明体性的这种的法上呢，就是说，有些讲说修俱生的这种有的俱生的体性的一种身，而又在一个坛城时轮坛城里面讲的，就是说解脱身。那解脱身就跟俱生的这个俱生的修行所成的这个果，都是说，当我们远离了内心上的这种污垢的东西以后，所呈现那一面那个果，就是说以时轮的坛城来讲，它会称为解脱身。但另外这就在《金刚乘》里面讲的，就是说，光明俱生的这个光明体性的身。那这呢，就是说自性身也可以分为两种的，就是说，也可以就分为有为的这个无为跟有为跟无为两种的。就是以上的所讲的，就是说在密乘里面讲的说，当我们远离了内心上的这种污垢以后呢，所呈现另一面就是法性的这个真正体性出来以后呢，那这种体性的同时所变化出来的化身，以及同时你证到断除一切障碍所呈现的这个法身，而同时会出现这种化身、报身跟智慧身的同时这个出来的。那这一种的，如果你对这些的无上密里面所讲的这种的成佛的这个过程，以及所证到的这个果不了解的话呢，那当然说你不知道怎么会有这种的果，就是怎么到佛是怎么样的一种的，就是所以呢，在无上密里面讲的这种，我们就是说，当你远离了、断尽了一切，它本身从无始以来的是非常清净的，但是在偶然的这种烦恼被覆盖以外，除它本身是清净，那种覆盖的那种远离了这种覆盖以后，出现了这种清净的这个法的体性以后呢，所谓的报身、化身、智慧身都是同一时形成的。那这呢，就是说，如果你对这种的成佛的过程以及它的方式不懂的话呢，那你只说不知道什么是佛哦，原来是有一个佛，但是它是怎么样子的，是怎么产生的呢？是我们不知道。所以呢，必须要透过这些的理解，就是要知道佛的这个三身果位跟四身果位这种的，就是形成的方式、形成的次第以后呢，哦，原来是说，你假如你没有学这个无上密的话呢，你根本没有办法能够成佛的，而且根本没有办法是所谓的三身合一的。比如说，把现有的凡夫的这个身和意，在经由慢慢的去串习净化以后呢，最终会变成了佛的这个圆满的这个身口意的。所以呢，我们当时对这一种的理解，就是说，如果没有好好的去观想，没有好好的去理解这些道理的话，你单单是对你知道佛是存在的，可是你单单是你对佛是有的，可是你如果不懂得这些，没有去好好的观想的话呢，那你最终还是证不到这个果的。所以这些东西都要透过我们的智慧才去理解到。当然就在经教里面有讲的，经教里面确实讲的这些过程，如果你没有去思考，没有去学的话呢，单单是透过经教，你不可能理解这些道理的。那如果你要想理解这些，更深入的去理解这些道理呢，那要做什么？我们必须要去学习，透过智慧来去理解到。如果没有这种智慧理解的话，你单单是说了义不了义，都就是经教里面，经教它本身有了义的，也有不了义的。如果从这种道理去观想的话，你根本没有办法掌握到它的最终的精华的部分。所以我们必须要透过这种智慧来去，透过教书，再透过我们的智慧来去理解、去认知的话呢，那你才真正的知道，所以所谓的这个佛的四身果位、三身果，佛的那个成佛的过程，最终成佛的那个他的方式等等的。 ཨོ་ཡ། ད་བྱས་ན། དེའི་གཤམ་འདི་དང་འདི་འདྲ་བོ་ཞིག་འདུག་དུ་བ་གཅིག་པ་གཅིག་པ་རེད་ཤག་ད་བྱས་ན། ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད་ཟེར། ད་འདི་ནས། གང་ཞིག་འཁོར་བའི་རྒྱུར་གྱུར་པ། དེ་ཉིད་སྦྱང་བ་བྱས་པ་ལས། དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ་ཟེར་ཏེ། ད་གང་ཞིག་འཁོར་བའི་རྒྱུར་གྱུར་པ་ཟེར། ད་དེ་གི་ཡི་གེ་ཆོས་དབྱིངས་ལ་གཉིས་བཞག་པ་ཡིན་པ། ཡུལ་གྱི་འོད་གསལ་དེ་ལ་བསམ་བློ་ཞིག་བཏང་། ཡུལ་ཅན་འོད་གསལ་དེ་ལ་བསམ་བློ་ཞིག་བཏང་། ད་འདི་དེ་གང་ཞིག་འཁོར་བའི་རྒྱུར་གྱུར་པ་ཟེར་ཡ་འདི། ད་འཁོར་བའི་རྒྱུ་མ་རིག་པ་སོགས་འདི་ལྟར་འདི་འདྲའི་རྒྱུ་འདི་ལྟར་མ་རེད་དེ། ཡིན་ནའི་ད་འཁོར་བ་འཁོར་ཡག་གི་གཞི་བྱེད་མཁན་རེད་དེ། མདོར་ན་ད་རང་ཞག་ག་བཀའ་མོལ་བྱུང་བ་ནང་བཞིན་རེད། སེམས་དུལ་བའི་ཆ་ནས་ཨེ་ནི། མྱང་འདས་ སེམས་མ་དུལ་བའི་ཆ་ནས་འཁོར་བ། སེམས་དུལ་མ་དུལ་གཉིས་སྒང་ནས། དེའི་ཕར་སེམས་དུལ་མ་དུལ་གྱི་འཁོར་བ་དེ་ཕར་བསམ་བློ་བཏང་པ་ཡིན་ན། གནས་ལུགས་རིག་མ་རིག་གཉིས་སྒང་ནས། གནས་ལུགས་རིག་ན་མྱང་འདས། གནས་ལུགས་རིག་ནས་མངོན་དུ་གྱུར་ན་མྱང་འདས། གནས་ལུགས་ལ་ཕྱིན་ཅི་ལོག་ཏུ་རྟོགས་ན་འཁོར་བ། ཆགས་སྡང་ཉོན་མོངས་སྐྱེ་ཡ་དེ་ཨ་ནི་འཁོར་བ། ཟེར་དེ་འདྲ་ཡིན་དུས། དེའི་ཐོག་ནས་བསམ་བློ་གཏོང་ཡ་གཅིག་འདུག་བ། གང་ཞིག་འཁོར་བའི་རྒྱུར་གྱུར་པ་ཟེར་ཡ་དེ། དེ་ཁོ་ན་ཉིད་ལ་རྨོངས་པས། ད་དེ་ཁོ་ན་ཉིད་ལ། དེ་ཁོ་ན་ཉིད་གཅིག་ལ་རྨོངས་པའི་དབང་གིས་ཨེ་ནི་སྲིད་པ་འཁོར་བ་ལ་འཁོར་དགོས་རེད། དེ་ཁོ་ན་ཉིད་དེ་རིག་ནས་མ་རྨོངས་པ། མ་རྨོངས་པར་རིག་ནས་དེ་ལ་བློ་གོམས་འདྲིས་བསྟེན་ནས་དེ་མངོན་དུ་གྱུར་པ་ཅིག་བྱུང་ན་མྱང་འདས་ཐོབ་ཀྱི་རེད། ད་ཡང་ཡུལ་ཅན་འོད་གསལ་ཚུར་སྦྱར་ཡིན་ན། སྣང་སྲིད་ཀྱི། ད་སྣང་སྲིད་ཀྱི་ཆོས་དང་མདོར་ན་འཁོར་འདས་ཀྱི་ཆོས་ཐམས་ཅད་ལོ་གཉུག་མའི་འོད་གསལ་ལས་འཆར། ད་སྔོན་ལ་སྲིད་པ་འཁོར་བ་བརྩིས་པ་ཡིན་ན་གཉུག་མའི་འོད་གསལ་ལས་འཆར། གཉུག་མ་འོད་གསལ་ལ་ཐིམ་འགྲོ་ཡ་ཅིག་ས་དེ་འདྲ་ཡིན་དུས། གསང་བ་འདུས་པའི་ཆོས་སྐད་ལ་ཡ་ཨེ་ནི། ཐིམ་པ་ལུགས་འབྱུང་སྣང་མཆེད་ཐོབ་གསུམ། འབྱུང་བ་ལུགས་ལྡོག་གི་ཉེར་ཐོབ་མཆེད་པ་ཨེ་ནི་སྣང་བ་ཟེར་བྱས་ནས། གང་ལྟར་སྣང་མཆེད་ཐོབ་གསུམ་འཆར་ནུབ། སྣང་མཆེད་ཐོབ་གསུམ་ནུབ་འཆར་བྱེད་ས་དེ་གཉུག་མའི་འོད་གསལ་དེ་ཆགས་བསྡད་པ་རེད་བ། མཐར་མི་གནས་པའི་མྱང་འདས་ཐོབ་ཡོང་དུས་ཙང་ནས་ད། ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་དེ་ཡོད་པ་བྱས། དེ་ནས་ལུགས་འབྱུང་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་སློབ་པ་མཐའ་ཡི་དོན་གྱི་འོད་གསལ་ཆགས་ནས་དེ་ལས་ལུགས་ལྡོག་གི་སྣང་མཆེད་ཐོབ་གསུམ་ཡོང་ཡ་མེད་པ་བྱས་བྱས། ཨ་ནི་རྣམ་མཁྱེན་ངོ་བོར་འཕོས་འགྲོ་གི་འདུག་བ། བྱས་ཙང་། ལྟ་བ་འདི། ཆོས་དབྱིངས། དེ་ཁོ་ན་ཉིད་མདོ་སྔགས་ཐུན་མོང་དབང་དུ་བྱས་པའི་ཆོས་དབྱིངས་དེ་ལ་སྦྱར་ན་ཡིན་ན། དག་པ་དེ་ཉིད་མྱ་ངན་འདས་ཟེར་ཡ་དེ་ཏག་ཏག་བྱས། རེད་བ་ད། དེ་ལྟ་བུའི་མདོ་སྔགས་ཐུན་མོང་དབང་དུ་བྱས་པའི་སྟོང་པ་ཉིད་ལ་རྨོངས་པའི་མ་རིག་པའི་དབང་གིས་འཁོར་བ་ལ་འཁོར། སྟོང་པ་ཉིད་ཀྱི་དོན་མངོན་དུ་གྱུར་པའི་སྒོ་ནས་མྱང་འདས་ངེས་ལེགས་ཐོབ་ཡ་དེ་བྱས། དེའི་གཞུག་གུ་དེ་ཆོས་ཀྱི་སྐུ་ཡང་དེ་ཉིད་དོ་ཟེར་ཡ་དེ་ཡང་ན། དེ་ལྟ་བུའི་སྟོང་པ་ཉིད་ཀྱི་དོན་མངོན་དུ་གྱུར་པ་དེ་ལ་ཐབས་སྦྱིན་སོགས་ཀྱི་གྲོགས་རྒྱ་ཆེན་པོ་དང་བཅས་ཏེ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་བསྒོམས་ནས་ཤེས་སྒྲིབ་ཀྱི་གཉེན་པོ་བྱས་ནས་ཆོས་ཀྱི་སྐུ་ཡང་དེ་ཆགས་ཀྱི་རེད། གཅིག་བྱས། དེ་འདྲའི་སྒྲིབ་པ་སྒྲིབ་པས་དག་པའི་ཨ་ནི་ག་སོགས་རང་བཞིན་རྣམ་དག་དེ་ཨ་ནི་ཆོས་ཀྱི་སྐུ་ཟེར་ཏེ་ངོ་བོ་ཉིད་སྐུ་ཟེར་ཏེ་ཆགས་པ་རེད། གོ་ཡ་གཅིག་བྱས། ད་ཡང་ན། དེའི་ཡུལ་ཅན་འོད་གསལ། དེ་འདྲ་འདྲ་བའི་ཆོས་ཉིད། གང་གི་ཆོས་ཉིད་ཡིན་རྒྱུའི་གཉུག་མའི་འོད་གསལ་དེའི་སྟེང་གི་ཉོན་སྒྲིབ་དག་ནས་ཨེ་ནི་སྤྱིར་གྱི་ད་ངེས་ལེགས་དང་དེའི་སྟེང་གི་ཨེ་ནི་ཤེས་སྒྲིབ་ཀྱང་དག་ནས་ཨེ་ནི་ཆོས་ཀྱི་སྐུ་ཐོབ་ཡོང་གི་རེད། འདུག་བྱ་ཆོག་གི་མིན་འགྲོ། 第二个经颂呢，轮回三恶道法界里，然后本来常清净，住相不念间，这个中文跟藏文是一样的。那刚刚前面讲到说，法界分为有两种的，法界有分为两种，是有境跟净的，有两种。那当你对轮回的根本，就是无明所致的轮回根本，就是说不通达，或者说不了解，如同刚刚前面讲，早晨讲的，就是说，当未调伏我们内心的时候呢，就是轮回。假如你调伏了，就是已经登上了这个圆满境界。调伏内心变为解脱，未调伏，那当然会是轮回的。也可以说，今天早上就是见了法性，见了法性以后呢，你超越轮回；未见法性，你在轮回当中。就说的，主要讲的就是说，当我们真正的还没有清楚到轮回的三恶道里面的，就是说，真正是我们轮回当中，以什么东西让我们不断的就是在轮回当中呢？如果你去不懂得如何去修持远离的话呢，你是根本没有办法，本来的这个原有的这个体性会暂清净的。就是说，当你知道了轮回的最根本，而且如果你知道轮回的最根本的同时，你要知道如何去对治之后呢，才会本来常清净，就是我们的法界会变为清净的。那在密续金刚里面讲到，就是说我们深入到里面去，呈现跟见道得的呈现见得，就是说当你呈现念灭，时候呢，你呈现的那一面，就当你看到呈现那一面的时候呢，你会看到的、见到的一切，你最终获得的这个果。那这就是讲说，当在我们有学的过程当中呢，是我们的内心，就是说我们的本身的原有的这个体性呢，怎么去把它变为就是清净的这一面呢？那当然就是在这个无上品金刚乘跟般若乘里面，就有功德讲说，是无论怎么讲，我们的心性本身是非常清净的，只是遍计的这个土壤的这种烦恼是覆盖了我们的内心以外呢，就是说，当我们不通达这些道理的时候呢，我们就是还在轮回当中。如果当你通达了这个道理，了明了这个道理的时候呢，是我们超越了什么呢？轮回。所以呢，我们更进一步的讲，就是要想到说，要真正的法界体性呢，我们必须要透过方便以六度的这个摄受来不断的修持时呢，是我们最终本来常清净的，就是这个本来的很清净的这个呢，是不能改变或一丝不变的，它会变成了最终的就是法身佛的那个自性身。那这种变成自性身呢，它本身在有境上面，在境的本身上面做去改变之后呢，把原有的这个光明的体性让它呈现出来，清净的原有的我们的清净的这个心呢，让它变为清净之后呢，最初我们就超离了这个轮回，最终登上了这个证到了就是法界，证到了就法性这个身。 འོ་ཡ། ད་དེ་ནས་འོ་ན་རང་བཞིན་རྣམ་དག་ཟེར་ཅིག་ང་རང་ཚོ་རྒྱུད་ལ་ཡོད་པ་ཡིན་པ་ཡིན་ན། ཨེ་ནི། འདི་ང་རང་ཚོ་ལ་ཡ་བུ་རང་ལ་ཡོད་པ་ཅིག་མངོན་དུ་མ་གྱུར་དེ་ག་རེ་ཟེར་ན། རེད་བ། དཔེར་ན་ད་སྤྱོད་འཇུག་ཤེས་རབ་ལེའུ་ནང་ལ་ཡོད་རེད། ཐེག་པ་ཆེན་པོའི་གཞུང་ནང་ལ་མྱང་འདས། ད་མྱང་འདས་བཞི་ཅིག་ཕྱེ་ནས། རང་བཞིན་མྱང་འདས། ལྷག་བཅས་མྱང་འདས། ལྷག་མེད་མྱང་འདས། མི་གནས་པའི་མྱང་འདས་ཟེར་མྱང་འདས་བཞི་ཞིག་ཕྱེ། ཕྱེ་ནས་ད་རང་བཞིན་མྱང་འདས་ཟེར་ཡ་དེ། གདོད་མ་ཉིད་ནས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ། དེ་རང་བཞིན་རྣམ་དག་ཟེར་གྱི་འདུག་བ། བྱས་ཙང་ཀ་ཨེ་ནི་རང་བཞིན་རྣམ་པར་དག་པ་དེ་མྱང་འདས་ཡིན་པ་ཡིན་ན། ཨེ་ནི་ཉོན་མོངས་སྤངས་པའི་རྩོལ་བ་གིས་བྱེད་དགོས་ཡ་མི་འདུག་རང་བཞིན་མྱང་འདས་ཡོད་ཡོད་རེད་བ་ཟེར་ནས་དྲི་བ་ཞིག་བཀོད་ནས། རྩོད་པ་ཞིག་བཀོད་ནས། རྩོད་པ་དེ་ལ་ཡ། ད་དེ། མངོན་མཐོ་དང་ངེས་ལེགས་ཟེར་ཡག་གི་ངེས་ལེགས་དེ་རང་བཞིན་རྣམ་དག་དེ་ཙམ་ལ་གཟིགས་པ་མ་རེད། རང་བཞིན་རྣམ་དག་གི་གང་ལྟར་ག་ཟེར་རེད། དྲི་མ་གློ་བུར་བ་བྱས་ནས་དྲི་མའི་གཉེན་པོ་ཡོད་པ་ཅིག་གི་ཕ་གི་ད་གོ་ཡོང་གི་ཡོད་རེད། དྲི་མའི་གཉེན་པོས་དྲི་མ་སྤང་ཐུབ་ཡག་ཅིག་གི་ཆགས་ཡོང་གི་ཡོད་རེད། ད་རང་བཞིན་རྣམ་དག་གི་གཞི་རྩ་དེའི་ཐོག་ནས་ཨེ་ནི་རང་བཞིན་རྣམ་དག་ལ་ཕྱིན་ཅི་ལོག་ཏུ་རྟོག་པའི་རྨོངས་པའི་མ་རིག་པའི་དབང་གིས་སྐྱེས་པའི་ཨེ་ནི་ཉོན་མོངས་དེ་ཡིས་དེ་རང་བཞིན་རྣམ་དག་ཇི་བཞིན་ངེས་པའི་བློ་དེ་གིས་དེ་ག་སོགས་དེ་མ་རིག་པའི་ཨེ་ནི་འཛིན་སྟངས་དངོས་འགལ་གྱི་གཉེན་པོ་བྱས་ཡོང་གི་ཡོད་རེད། དེ་ཡིན་དུས་ཨེ་ནི་དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་བྱས་ཡིན་དུས་ཙང་ནས་ཨེ་ནི་དྲི་མ་དེ་སེལ་ཐུབ་ཀྱི་རེད། དེ་སེལ་བའི་མྱང་འདས་ཐོབ་ཐུབ་ཀྱི་རེད་ཟེར་ནས་བཤད་ཡོང་གི་ཡོད་རེད་བ། བྱས་ཙང་འོ། བྱས་ཙང་གི་རང་བཞིན་རྣམ་དག་དེ་ཙམ་གྱི་མྱང་འདས་བཤད་ཀྱི་ཡོད་མ་རེད། རང་བཞིན་རྣམ་དག་དེའི་སྒང་ལ་ཨེ་ནི་གཉེན་པོའི་སྟོབས་ཀྱིས་གློ་བུར་བའི་དྲི་མ་ཡང་བཅོམ་པའི་ཨེ་ནི་དག་པ་གཉིས་ལྡན་དེ་ལ་མྱང་འདས་ཟེར་གྱི་ཡོད་རེད་ཟེར་གསུང་གི་འདུག་ག་འོ་ད་དེ་ནང་བཞིན་བྱས་ནས་ད་དེ། འོ་ན་ང་རང་ཚོའི་རྒྱུད་ལ་ཡ་ཨེ་ནི། རང་བཞིན་མྱང་འདས་ཆོས་དབྱིངས་དེ་ཡོད་ཡོད་པ་ཆགས་བསྡད་ཀྱི་ཡོད་རེད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་བྱས་ནས་གཞུག་གུ་ཡི་གེ་སངས་རྒྱས་ཀྱི་ས་ལ་ཡ་ད་འགྲོ་བསྡད་མཁན་གྱི། རྣམ་མཁྱེན་གྱི་ཡེ་ཤེས་ཆགས་མཁན་གྱི། ཁོ་རང་རྒྱུན་རུ་དེ་ང་རང་ཚོའི་རྒྱུད་ལ་ཡོད་ཡོད་ག་རེད། ཨེ་ནི། དེ་ཨེ་ནི་ག་ཤེད་རེད་ཨེ་ནི། དེ་ཡོད་པ་ཡིན་ན་ཨེ་ནི། དེ་སྐྱོན་ཅིག་སྦྱང་དགོས་གལ་མི་འདུག་ག་ཟེར་བཟོ་འདྲ་ཅིག་ད་དཔེར་ན། དེ་ཡོད་ན་མངོན་དུ་མ་ཟེར་དེ་ག་རེ་ཟེར་བ་ཡིན་ན། ཨེ་ནི། ཕྱིའི་དཔེ་ཅིག་གསུངས་ནས། ཇི་ལྟར་འོ་མ་དང་འདྲེས་པས་མར་གྱི་སྙིང་པོ་མི་སྣང་བ། དེ་བཞིན་ཉོན་མོངས་དང་འདྲེས་པས་ཆོས་ཀྱི་དབྱིངས་ཀྱང་མི་མཐོང་ངོ་ཟེར་ནས། ཆོས་དབྱིངས་དེ་ཡོད་ཡོད་པ་རེད། སེམས་གྲུབ་ཙམ་ཉིད་ནས་སེམས་རང་བཞིན་རྣམ་དག་གི་ངོ་ལ་ཡོད་ཡོད་པ་རེད། ད་སེམས་ཕྲ་མོ་དེ་གྲུབ་ཙམ་ཉིད་ནས་རང་བཞིན་རྣམ་དག་ངོ་ལ་ཡོད་ཡོད་པ་རེད། རེད་དེ་ཡིན་ནའི་ཆོས་ཅན། སེམས་ཤིན་ཏུ་ཕྲ་བ་དེ་དང་ད་མཐར་ཐུག་དགོངས་པ་དེ་ལ་གཞིག་དགོས་ད། ཡིན་ནའི་འཕྲལ་དུ་ད་དེ་གཉུག་མའི་སེམས་གསུང་གི་ཡོད་མ་རེད། ད་དེའི་གཤམ་དེ་དེ་ཞིག་འདུག་ག་དེ་བཞིན་འོད་གསལ་བ་ཡི་སེམས་ཟེར་ད་ཞིག་འདུག་ག་དེ་བཞིན་འོད་གསལ་བ་ཡི་སེམས། འདོད་ཆགས་ལ་སོགས་དྲི་མ་ཅན། འོ་དེ། ཡེ་ཤེས་མེ་ཡིས་ཉོན་མོངས་སྲེག། དེ་ཉིད་འོད་གསལ་མ་ཡིན་ནོ་ཟེར་ཡག་གི་འོད་གསལ་དེ། མཐར་ཐུག་དགོངས་ས་དེ་སྔགས་བླ་མེད་ཀྱི་ནས་གསུང་ཡག་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་བྱས། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ལ། གཞི་ཡི་ཆོས་སྐུའི་དེ་སྒང་ལ་ཟེར་གྱི་ཡོད་རེད། དེ་མངོན་དུ་གྱུར་ནས། དེ་ལས་ཆད་པའི་གློ་བུར་བའི་བློ་དེ་ཚང་མ་འགག་བྱས་ནས་ཡོད་པའི་གནས་སྐབས་དེ་ལ་གཞི་ཡི་ཆོས་སྐུ་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱི་མིང་མཚན་ག་སོགས་དང་མིང་དེ་འདྲ་ཞིག་བཏགས་པ་གནང་འདུག་ག། གཞི་ཡི་ཆོས་སྐུ། དེ་ལས་ཤར་བའི་རླུང་སེམས་ཙམ་ལས་གྲུབ་པའི་ལུས་ཕྲ་བ་དེ་ལ་གཞི་ཡི་ལོངས་སྐུ། དེའི་ལུས་རྟེན་རགས་པ་བཟུང་ཡོང་དུས་ཙམ་ནས་གཞི་ཡི་སྤྲུལ་སྐུ་ཟེར་ནས། གཞི་ལ་ཆོས་ལོངས་འབྲས་གསུམ་ཅིག་བཤད། གཞི་ལ་ཆོས་ལོངས་འབྲས་གསུམ་ཡོད་པ་འདི་ནང་བཞིན་གཅིག་གིས་ལམ་དུས་ལ་ཆོས་ལོངས་འབྲས་གསུམ་ཅིག་སྐྱེས། དེའི་རྒྱུན་གྱི་མཐར་ཨེ་ནི་སངས་རྒྱས་ཀྱི་སའི་ཆོས་ལོངས་སྤྲུལ་གསུམ་འགྲུབ་ཡ་ཅིག་མགོན་པོ་ཀླུ་སྒྲུབ་གསུངས་ཡོང་འདུག་བྱས་ཙང་ཀ། ད་དེ་ནང་བཞིན་ད་ཕྱག་ཆེན་ནང་ལ་ཡིན་ནའི་ད་འོད་གསལ་ཕྱག་རྒྱ་ཆེན་པོ་གསུངས་ཡོང་དུས་ཙང་གཙོ་བོ་དེ་ལ་དགོངས་པ་བཞེས་ཡོད་རེད། རྫོགས་པ་ཆེན་པོའི་ཁྲེགས་ཆོད་ཀྱི་ཕ་གི་མཐར་ཕ་གི་ངོ་སྤྲོད་བྱེད་ས་དེ། ངོ་བོ་རང་བཞིན་ཐུགས་རྗེ་ཟེར་ནས་གསུངས་ཏེ་ངོ་བོ་ཀ་དག་རང་བཞིན་ལྷུན་གྲུབ་གདངས་འགག་མེད་ཐུགས་རྗེ་ཟེར་ནས་གསུངས་བཞག་གཙོ་བོ་ད་དེ་ལ་དགོངས་པ་བཞེས་ཡོང་གི་ཡོད་རེད། དེ་ལ་ཡང་ཡེ་སངས་རྒྱས་པ་ཟེར་ནས་རང་བཞིན་རྣམ་དག་གི་མྱང་འདས་ཟེར་ནས་གསུངས་པ་ནང་བཞིན་ཡེ་སངས་རྒྱས་པ་ཟེར་ཅིག་ཡེ་ནས་དྲི་མས་གོས་མ་མྱོང་བ་ཅིག་རེད་པ། ད་ཡེ་སངས་རྒྱས་པ་ཅིག་ཡོད་པ་ཡིན་དུས་ཡེ་ནས་དག་པ་ཅིག་ཡོད་པ་ཡིན་ཙང་གློ་བུར་བའི་ཆོས་དེ་དེ་གཉེན་པོས་དག་ཐུབ་ཀྱི་ཡོད་རེད་པ། ཡེ་ནས་དག་པ་མེད་ན། སེམས་གྲུབ་ཙམ་ཉིད་ནས་དཔེར་ན་མུ་སྟེགས་སྤྱོད་པ་བས་འདོད་པ་ནང་བཞིན་སེམས་གྲུབ་ཙམ་ཉིད་ནས་དྲི་མའི་རང་བཞིན་དུ་གྲུབ་བསྡད་ཡོད་རེད་ཟེར་ལབ་པ་ཡིན་ན་ཐར་པ་བཞག་ཐུབ་ཀྱི་མི་འདུག་ག། མུ་སྟེགས་སྤྱོད་པ་བ་ཡིན་པ་ཡིན། མུ་སྟེགས་སྤྱོད་པ་བ་ཡིན་པ་ཡིན། མུ་སྟེགས་སྤྱོད་པ་བ། བྱས་ཙང་བ། སེམས་རང་བཞིན་གྱིས་དག་པ་ཞིག་མེད་ན་ཡེ་སངས་རྒྱས་པ་ཞིག་མེད་ན་ཡང་སངས་རྒྱས་པ་ཡོང་ཐུབ་ཀྱི་མ་རེད་པ། རང་བཞིན་གྱིས་དག་པ་མེད་ན་གློ་བུར་གྱི་དྲི་མ་དག་ཐུབ་ཀྱི་མ་རེད་པ། བྱས་ཙང་བ་ད། འདི་གསུངས་ཡོང་གི་ཡོད་རེད། བྱས་ནས་འོ་ད། རང་བཞིན་རྣམ་དག་ཡིན་པ་ཡིན་དུས་ཙང་ནས། ཁོ་ག་སོགས་རེད་པ། གཉེན་པོས་བཅོམ་ཐུབ་ཡ་ཞིག་དང་དག་ཐུབ་ཡ་ཞིག་ཡོང་གི་རེད། དེ་ལྟར་ན་ཡང་དངོས་ཀྱི་གཉེན་པོ་མ་སྐྱེས་བར་དུ་ཉོན་མོངས་པ་དེས་སྒྲིབ་བྱས་ཆོས་དབྱིངས། སྟོང་པ་ཉིད་ཀྱི་དབང་དུ་བྱས་པའི་ཆོས་དབྱིངས་འདི་མངོན་དུ་གྱུར་ཐུབ་ཀྱི་མ་རེད། ཡུལ་ཅན་འོད་གསལ་གྱི་དབང་དུ་བྱས་པའི་ཆོས་དབྱིངས་དེ་ཡང་མངོན་དུ་གྱུར་གྱི་ཡོད་རེད་དེ། ཡིན་ནའི། དེ་ལ་ཡང་དྲན་ཤེས་ཡོད་པ་བྱས་བྱས་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། ཙང་ལམ་གྱི་ངོ་བོར་སྐྱེ་ཐུབ་ཡ་ཡོད་མ་རེད། འགྲིག་སོང་ང་། འོ་ཙང་དེ་འདྲ་ཡིན་དུས་ཆོས་ཀྱི་དབྱིངས་ཀྱང་མི་མཐོང་ངོ་། ཇི་ལྟར་འོ་མ་རྣམ་སྦྱངས་པས། མར་གྱི་ཉིང་ཁུ་དྲི་མེད་འགྱུར། འོ་མ་དཀྲོགས་ནས་དེ་ནས་ནི་མར་གྱི་ཉིང་ཁུ་མར་ཐོན་ཡོང་བ་ནང་བཞིན། དེ་བཞིན་ཉོན་མོངས་རྣམ་སྦྱངས་པས། ཆོས་དབྱིངས་ཤིན་ཏུ་དྲི་མེད་འགྱུར་ཟེར། ཆོས་དབྱིངས་ཤིན་ཏུ་དྲི་མེད་ཟེར་ཡག་གི་གོ་བ་དེ། ཆོས་དབྱིངས་རང་བཞིན་གྱིས་དག་པའི་ཆོས་དབྱིངས་དེ་ཁོ་ད་ཨེ་ནི་ད་ལྟ་གློ་བུར་བའི་དྲི་མས་བསྒྲིབས་ནས་ཡོད་བསྡད་པ་ད་འདི་ཨེ་ནི་གློ་བུར་བའི་དྲི་མ་བསལ་ཡོང་དུས་ཙང་ནས་ཨེ་ནི་དེ་ད་དག་པ་ཟེར་གྱི་རེད། མངོན་རྟོགས་ཡང་གཅིག་ཡོད་རེད་ག་ས། འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གི་ཕྱིར། ཟེར་ཅིག་འདུག་ག། ཅིག་གཟུགས་སོགས་ཀྱི་ཆོས་ཉིད་རྟོགས་ནས་ཡོང་དུས་ཙང་ནས་དེའི་རྟེན་ཆོས་ཅན་དེ་དག་པའི་གོ་བ་ཅིག་སླེབས་ཡ་ཞིག་འདུག་ག། ད་ག་ནང་བཞིན་གྱི་སྔགས་བླ་མེད་ཀྱི་གཞུང་གི་སྐབས་ནས་ཨེ་ནི། བདེ་སྟོང་འཇོག་ཡག་གི་སྟོང་ཉིད་དེ་དག་པའི་ད་ལམ་མཐོན་པོའི་ཁ་ཐུག་གི་བདེ་སྟོང་འཇོག་ཡག་གི་སྟོང་ཉིད་དེ་ཡང་དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་ཆོས་ཉིད་དགོས་རེད། མ་དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་ཆོས་ཉིད་དེ་ཡོང་གི་མ་རེད། ག་རེ་ལབ་ན། ཆོས་དབྱིངས་དེ་འབྲས་བུ་ཆོས་སྐུའི་རང་བཞིན་ལ་འགྲོ་ཡ་གཅིག་ངོ་བོ་དེ་འཕོས་འགྲོ་ཡ་གཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། མ་དག་པའི་ཆོས་ཅན་དེ་མ་དག་པའི་ཆོས་ཅན་འགག་འགྲོ་དུས་དེའི་ཆོས་ཉིད་དེ་འགག་འགྲོ་གི་ཡོད་རེད། ཟེར་བ་དེ་འདྲ་ཡིན་དུས་དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་ཆོས་ཉིད་དགོས་ཡོད་ཚུལ་གསུང་གི་འདུག་ག། ས་དེ་དེ་ཁོག་གཅིག་པ་རེད་ཤག་དེ་བསམ་གཏོང་སུ་འདུག་ག་དེ་དེ། འོ་འདི་རེད་ཤག་དེ་ཙང་བ་དོན་དག་འདི། ཆོས་དབྱིངས་ཤིན་ཏུ་དྲི་མེད་འགྱུར་ཟེར་དེ། 我们身上就是我们本身的，在我们体性上就是有自性发生。那为什么就有？为什么我们不知道呢？或者说为什么没有办法那个呈现出来呢？比如说在那个《入心论》里面第九品智慧品里面有讲到，就是说，就是有一念，就是对这个净化以及培养对治而才能把清净呈现出来的。德王道呢有讲到说，有余涅槃跟无余涅槃、自性涅槃等的这些。那有了这个有余跟无余涅槃，有余的涅槃、无余涅槃，有自性的涅槃等的。那如果就是这样一个辩论的一个问题，就是提出来说，那么我们为什么我们本身在我们内心在心性上有这个清净的那个涅槃，这些涅槃的话呢，那么我们为什么还要去对治？我们还要去学习呢？那就是说，我们现在暂时是没有办法理解到真正的这个我们内心上，就是说它是本身是清净的，可是后来在一个突然的偶然的这个烦恼所覆盖了，所以因此呢，这个清净上面就是一个突然的覆盖之后呢，也是透过无明的这个从无始以来的这种无明的串习在熏习下，是我们原有的东西是不知道到现在，所以也不知道如何去对治。那就是说，当我们现有的这些东西，它本身就是不是说污染的东西，它本来是清净的，可是在突然的这污染的烦恼所覆盖了我们的内心以后呢，是我们现在有覆盖的这种智慧来去对治的话呢，能对治到？当然是没有办法对治。所以相对来讲说，当我们要对治无明的烦恼所覆盖的这个心的话，我们必须有一个清净的、能够超越这种的智慧来去对治，跟它相矛盾的、相对立的智慧来去对治，才有办法能够让它清净的那一面呈现出来的。那就在我们清净的这个法性身上面呢，就假如有两种障碍，是我们障碍的话呢，是本来东西是没有办法让它产生出来的。所以呢，我们现有的这个身体上所有的东西都会具足，包括我们能够成佛的最终的因资粮都有的。但是知道为什么我们还要去修？我们为什么还没有办法呈现出来的呢？是因为如同在那个第三个这个就是说里面，就是里面讲的说，当如果你没有把这种清净的这个如来能够把它的那个殊有体呈现出来之后呢，在如来的这个如佛都在混系在一起的时候呢，那殊体它清净的那个好的那个干净的这个殊有，你把它怎么会弄出来？同样道理说，当你的这种烦恼覆盖了、染污了你这一种的清净的那一面的话，那你这里面的法界怎么会呈现出来呢？所以说，当我们在龙树菩萨有讲到，就是说，基于在法界那个，在我们积道果的，在基于我们现有的内心上面，它本身一个清净的有一个种子在那边。当那种清净的这个种子没有呈现，如果呈现的话呢，它就法界它本身。那种法界呈现之后呢，在积道果都有，就是在基于现有的，在我们身上有是佛的三身，同样道理，在道的次第上也有这种佛的三身。最终我们到佛的果位的时候呢，把原有的这种的清净的从培养出来的这个清净，让它呈现出来的。同样道理，在大手印以及大圆满的这些修行的次第里面呢，他们都是做如此的解释的，说在原有的这个积义或者在积的最根本的这种培养串习的培养出来、串习出来的这些智慧，让它慢慢增长，最终会成佛，最终到佛的境界，它变为佛的圆满的三身。那当然就是说，在那个大圆满跟大手印里面，就是讲到，就是说漏尽身，漏尽就是有漏，漏尽身就断除了断证的功德圆满之后呢，断除所有的这些障碍之后，让清净的这个身体出来的，就是叫做漏尽身。还有觉性身，觉性的就是要从这种的烦恼是染污当中，烦恼的，如果你没有把这种染污的东西排除的话呢，它的清净里面没有办法觉醒出来。我们只要把这种染污的东西排除之后呢，在这里面觉醒出来的，是我们清净的那一面呈现出来的。因为外道里面长行派，他就是说，外道的有一个长行派，他就说我们的身上的所有的一切都是一开始都是污染的东西。那一开始污染的话呢，那我们不可能是漏尽，不可能对治，没有办法对治的。但是我们呢，清净的这种法性呢，本身不是污染的，是经过在成长的过程当中遇到外境而所影响、所覆盖，就变成了不清净。那这一种的话，我们可以去对治，可以会断除的，呈现出来的。所以因此就是在讲第四个，就是里面讲的，就是说，如果就这一种的这个如来的那里面呢，你不断的去把这个殊有是那个干净殊有，就是说打出来，打出来之后呢，所有的它本身的这个，它就出来，它本身所有的一切都是很清亮的出来了。同样道理，在法界的那个烦恼被覆盖的这个烦恼，这个法界呢，被烦恼覆盖的那个，你不断地去对治烦恼所覆盖的那一面，因此，它的法界它本身就会清净出来了。所以呢，圆满的这个体性的这个清净的圆满体性，它就会呈现出来的。所以呢，我们这样是说，我们的心本身是非常清净的，而且这种清净只是一个暂时的被覆盖而已，没有办法，它本身它的性质是不是，是干净的，是清净的，只是在上面被暂时的这些无明我执所覆盖以外呢，那这种情形可以对治的。比如说在那个现观庄严里面有讲到，就是说，色等一切的法都是说它有空性的这一面，完了所有的空性的这一面呢，就是说，就我们身心上面的一切的，它都有这种清净的，就是空性的那个另一面。所以有了空性的另一面呢，都可以对治的，都可以对治，把这个原有的这种空性让它呈现出来的。法界也是一样的，就是佛的法身，以及自性真，这一切都是经由在一种成长过程当中所不断地去远离、去排除、对治这一切之后呢，污秽的东西以后呢，它原有的这种清净的，就是那个让它会出来的。所有的法都是说，被一个，所有的这种烦恼所覆盖的这一些都可以对治，都可以变化，转的把好，就是转成好的。 རེད་སོང་ང་། རེད་རེད། རེད་རེད། ཨ་ཡ་ད། ཁྱེད་འདི་བཞག་བཞག་གི་འདི་བཞག་བཞག་མི་འགྲོ། བྱས་བྱས། ཨེ་ན་ད་ཁྱེད་ཚོ་ཆོས་ཐུན་གཅིག་ཡར་ཚོགས་བྱས། ཨེ་ད་གང་ད་དགེ་བཤེས་ལགས་བྱས། ཨེ་ནི། ཡང་ཁྱེད་ཚོས། མ་བསྐྱར་བཤད་ཀྱི་བཟོ་འདྲ་ཅིག་དགོས་ཀྱི་ཡོད་ན་བསྐྱར་བཤད་ཀྱི་བཟོ་འདྲ་ཅིག་བྱས། ཁ་སང་ཐུབ་བསྟན་གོ་ཏོ། དུས་ཡོད། བྱས་ཙང་རང་མ་བསྐྱར་བཤད་ཀྱི་བཟོ་འདྲ་ཅིག་བྱས། ཨེ་དེ་ནས་རྐང་དྲི་བ་དྲིས་ལན་བྱས་ན་ཡག་ཤོས་རེད། 都行的。 那我们下午的那个访问的课程到这结束之后呢，在那个现在可能是3点吧，3点是吧？3点半我们再那个请格西那个头等辩商为大家再那个重新讲解的那个，需要讲解的话是请格西来再讲解一次。假如觉得说不用讲解，我们自己有问题，就针对今天讲的这个有问题的话呢，大家准备好这个问题提出来，让格西来去回答，就是做一个讨论。如果需要再讲解一次的话，我们还是请格西来再讲解一次。3点半开始，现在如果3点的话呢， 3པ་རེད། 3དང་ཕྱེད་ཀ་ཙམ། 那现在是3点，半个小时休息以后，3点半我们正式还是再重新上，1个小时。 ང་ཡ།